མཁན་པོ་ཡིན་ནའང་ད་ཅིག་ཁོང་གི་ད་འགན་འདྲ་བོ་ཅིག་ག་རེ་འདྲ་ཕལ་ཆེར་ད་མཁན་པོ་ཡིན་ས་རེད་བསམ་བསམ་འདྲ་བོ་འདུག་ད་འདི་གི་མ་ཅིག་གསུང་བཤད་འདྲ་བོ་ཅིག་གནང་བསྡད་པའི་སྐབས་སུ་བྱས་ཙང་ད་ཅིག་ཨ་འབྲུག་ཚེ་བརྟན་ཨེ་ནི་དགོན་པ་གི་གྲྭ་སའི་ནང་མར་ཕྱིར་འབུད་བཏང་དགོས་པའི་རྒྱུ་མཚན་ཅིག་སྐྱིད་སྡུག་ནང་མར། ད་རྒྱུ་མཚན་འདི་ལ་རྒྱུ་མཚན་ཡང་དག་པ་གང་ཡང་མི་འདུག་རོ། ཅི་ལྟར་ངས་རྒྱུ་མཚན་འདི་ཡག་པོ་ཅིག་ཉན་འདུག་དེ་རྒྱུ་མཚན་ཡང་དག་པ་ཞིག་མི་འདུག་ད་དགོན་པ་རྒན་པོ་དེ་ག་ལབ་རེད་དུས། སྤྱིར་བཏང་ད་ཅིག་ཨ་འབྲུག་ཚེ་བརྟན་དངོས་གནས་དགོན་པ་གི་གྲྭ་ཚང་ནང་ནས་དཔེར་ན་ད་ཅིག་སྐྱིད་སྡུག་ནང་མར་ཕྱིར་འབུད་བཏང་བ་དེ་ལ་ངེས་པར་དུ་དགོས་པ་རྒྱུ་མཚན་དགོས་ཀྱི་ཡོད་རེད་བ། ད་དགོས་པ་རྒྱུ་མཚན་དེ་ངས་ཡག་པོ་ཅིག་ཉན་རེད་བ། ད་དགོན་པ་གི་མཁན་པོ་ཡིན་ས་རེད། ནི་ཁོང་གིས་དཔེར་ན་དགོས་པ་རྒྱུ་མཚན་དེ་ལ་ངས་རྩ་བ་ཉིད་ནས་ཁོ་རང་འདི་ལ་འབྲེལ་བ་ཁྱོན་ནས་ཁོ་རང་མཐོང་གི་མི་འདུག་ག་ལབ་དུས་ཨ་འབྲུག་ཚེ་བརྟན་ཡིན་ན་ད་ཅིག་ང་ཚོ་གིས་དངོས་གནས་བྱས་ན་ད་རྒྱབ་སྐྱོར་བྱས་ནས་དངོས་གནས་མ་གང་མང་མང་ཅིག་དཔེར་ན་བཞེངས་དགོས་ཡོད་རེད་དེ། ད་བཞེངས་མཁན་ཅིག་ཞེ་དྲག་མི་འདུག་བ། ཉུང་ཉུང་འདྲ་མ་གཏོགས་ངས་མཐོང་མི་འདུག་རེད་བ། དེ་སོང་ལ་ད་ང་ཚོ་མི་གཅིག་གཉིས་ཀྱིས་དཔེར་ན་གླགས་ཁེལ་ཡ་ཁོ་རང་ཡོད་མ་རེད་ད། ཅིག་བདེན་པ་བདེན་རྐྱང་དང་དྲང་པོ་དྲང་རྐྱང་ལ་དཔེར་ན་གལ་སྲིད་ད་རྒྱབ་སྐྱོར་མ་རག་པ་ཡིན་ན། དེ་ནས་ད་ང་ཚོ་དམིགས་བསལ་ད་དེ་ལ་ཅིག་བྱེད་འོང་ཟེར་མཁན་མི་འདུག་ཨ། ཡིན་ན་དགོན་པ་མཁན་པོ་དེ་གིས་དཔེར་ན་ད་དགོས་པ་རྒྱུ་མཚན་ཤེས་ཡོད་ར། ད་དེ་སྤྱིར་བཏང་ཁོ་རང་སྤྱི་ཚོགས་ལ་དཔེར་ན་མགོ་སྐོར་བཏང་ཡ་དང་། ཁོ་རང་ཚོ་དངོས་གནས་ཁོ་རང་ཅིག་བདེན་པ་མ་ཡིན་པ་ལ་བདེན་པ་བཟོ་ཡ་གི་ཐབས་ཇུས་འདྲ་བོ་ཅིག་རེད་ཤག་སྔར་བྱས་འགྱོད་བཤགས་དཔེར་ན་ཕྱིས་བྱས་དཔེར་ན་མི་བྱེད་པའི་དམ་བཅའ་ལ་སྦྱོར་བ་དང་། སྔར་བྱས་པ་ལ་དཔེར་ན་འགྱོད་པ་བྱས་པ་ལ་འདོད་དེ་སྔོན་མ་དགེ་བཤེས་དཔེར་ན་ཁོ་བློ་བཟང་ཕན་བདེ་མཆོག་དང་དེ་ནས་ཨ་འབྲུག་ཚེ་བརྟན་རྣམ་པ་གཉིས་ལ། སྤྱིར་བཏང་སྤྱི་འཐུས་ཀྱི་འོས་ཤོག་མ་རག་ཡས་ཀྱི་ད་ཅིག་དགའ་ལྡན་ཕོ་བྲང་གི་དཔེར་ན་ཇག་པའི་ཇག་ཚོགས། དེ་ནས་ད་ཅིག་ད་ལྟ་དཔེར་ན་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་གི་ལ་དཔེར་ན་ཁོ་རང་བྱས། དེ་མ་ཡིན་པའི་དེ་ནས་ད། དེའི་སྐབས་སུ་གི་ནི་དགོན་པ་གི་མཁན་པོ་དེ་ཨ་མདོ་དང་དབུས་གཙང་གི་ད་མཁན་པོ་དེ་ཚོ་ཚང་མ་གི་ངན་ཇུས་བྱས་ནས་ཁོང་རྣམ་པ་ཅན་ད་ཅིག་སྤྱི་འཐུས་ལ་ཡར་དཔེར་ན་ཅིག་སྔ་སོ་དཔེར་ན་འཁོད་མ་ཐུབ་པའི་ཇུས་ངན་བསྟན་པ་དེ་ལ་རླུང་རྟ་མ་རྒྱུག་པ་བྱས་ནས་ད་ཁོང་ཚོ་དེའི་སྐབས་སུ་ཅིག་དགེ་འདུན་འདུས་པ་རྒྱ་མཚོས་དངོས་གནས་ཁོ་རང་ཅིག་དགེ་འདུན་འདུས་པ་རྒྱ་མཚོ་ལབ་མཁན་དེ་ད་ལྟ་ང་ཚོ་དཔེར་ན་སེ་འབྲས་དགའ་གསུམ་ནང་དུ་ཡོད་པ་དེ་སྤྱིར་བཏང་ཚང་མས་དགོས་ནས་ཅིག་དཔེ་ཆ་གཟིགས་མཁན་རེད། ཁོང་རྣམ་པས་དགོས་པ་རྒྱུ་མཚན་ཚད་མ་བདེན་པ་ར་སྤྲོད་དུ་བཅས་པའི་སྒོ་ནས་ཁོང་རྣམ་པས་བདེན་པ་ལ་བདེན་པ་དང་དཔེར་ན་བདེན་པ་མ་ཡིན་པ་ལ་བདེན་པ་མ་ཡིན་པ་རྗེས་སུ་འབྲང་གི་རེད་མ་གཏོགས་མིའི་གནོན་ཤུགས་དེ་རྩ་བ་ཉིད་ནས་ཁོ་རང་ད་འགྲོ་གི་མ་རེད་བསམ་བསམ་འདྲ་བོ་བྱས་ནས་ང་ཚོ་གི་རེ་བ་བྱས་པ་ནང་བཞིན་མ་ཕྱིན་པ་བྱས་ནས། ད་ལྟ་དགེ་ལུགས་ཀྱི་ནང་ལ་དངོས་གནས་ཁོ་རང་སེ་འབྲས་དགའ་གསུམ་ནང་ལ་གྲྭ་པ་སྟོང་ཕྲག་ཅིག་ཡོད་པའི་ནང་ནས། དེའི་ནང་ནས་ཚང་མས་ཀྱི་མང་ཆེ་བ་མང་མོས་འོས་བསྡུའི་ཐོག་ནས་ཁོང་རྣམ་པ་གཉིས་ལ་སྤྱིར་ན་དགེ་ལུགས་པའི་སྤྱི་འཐུས་དངོས་གནས་ཁོ་རང་ཅིག་ཕྱག་ལས་གནང་འོས་པ་ཅིག་དང་། ཁོང་རྣམ་པ་གཉིས་ཀྱིས་སྔོན་མ་གི་དཔེར་ན་ཕྱག་ལས་གནང་པ་དེ་ལ་འདོད་པ་ཚིམ་པ་ཅིག་བྱུང་བའི་སླར་ཡང་དཔེར་ན་སྤྱི་འཐུས་ལ་དཔེར་ན་ཕེབས་ཐུབ་པ་བྱུང་བ་རེད་ལ། དེའི་གི་ག་རེ་བསྟན་དགོས་ལབ་དུས། སྤྱིར་བཏང་ཨ་འབྲུག་ཚེ་བརྟན་འདྲ་བོ་ཆ་བཞག་པ་ཡིན་ན་གྲོས་ཚོགས་ནང་དུ་སྐད་གསང་མཐོན་པོའི་ངོ་ནས། སྐྱབས་མགོན་རིན་པོ་ཆེའི་དོན་དག་ལ་དངོས་གནས་ཁོ་རང་སྐུ་སྲོག་བཏང་ཐུབ་མཁན་ཞིག་དཔེར་ན་ཡིན་ཟེར་ལབ་མཁན་ད་སྤྱི་འཐུས་ནང་ནས་དཔེར་ན་གསུང་མཁན་དང་པོ་དེ་ཆགས་དགོས་རེད། དེ་ནས་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་ཅིག་ད་མཚན་སྨད་ཞུས་པ་རེད་ཟེར་ལབ་མཁན་དེ་ད་གནས་ཆུང་གི་ད་གནས་ཆུང་ལ་དཔེར་ན་ཡིད་ཆེས་མེད་ཟེར་ལབ་ན་འགྲིག་གི་ཡོད་རེད། ཆོས་དད་རང་མོས་ལབ་མཁན་དེ་མེ་ཏོག་གང་ལ་ཕོག་པའི་ལྷ་ལབ་དགོས་པའི་རྒྱུ་མཚན་ག་ལབ་དུས། སྤྱིར་བཏང་གི་ལྷ་དང་སྲུང་མ་བླ་མ་ག་རེ་ནས་དད་པ་ལབ་མཁན་དེ་རང་གི་བླ་མའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཤེས་པའི་སྒོ་ནས་དད་པ་སེམས་རྒྱུད་ལ་བསྐྲུན་དགོས་རེད་མ་གཏོགས་མི་གི་གནོན་ཤུགས་འོག་ལ་ཕྱིན་བྱས་ནས་མི་གཅིག་གིས་ཁོ་རྩ་ཆེན་པོ་རེད། མི་གཅིག་གིས་ཁོ་ཆེན་པོ་རེད། ཁོ་འོ་དེ་རེད་ཟེར་ལབ་དེ་འོག་ཏུ་ཕྱིན་པ་ཡིན་ན་དེ་ང་ཚོ་དངོས་གནས་ཁོ་རང་མི་ཕྱེད་པའི་དད་པ་ལབ་མཁན་དེ་སེམས་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ནང་པ་སངས་རྒྱས་ཡིན་པའི་ཆ་ནས་ངེས་པར་དུ་ཧ་གོ་བ་བྱེད་དགོས་པ་རེད། དེ་ལྟར་ང་ཚོ་གི་བླ་མ་དཔེར་ན་ཅིག་རྩ་ཆེན་པོ་རེད་དེ་ནི་མི་གཅིག་གི་ལབ་བརྗོད་དང་བལྟས་བྱས་ནས་མིག་ཆུ་རྫུན་མ་འདྲ་བོ་བཏང་བྱས་ལག་གཉིས་ཐལ་མོ་སྦྱར་ཡོད་ཆོག་ལ་དེ་དད་པ་ཡང་དག་པ་ཅིག་ཆགས་ཀྱི་ཡོད་མ་རེད། ནང་པ་སངས་རྒྱས་དངོས་གནས་ཡིན་ན་དད་པའི་མཚན་ཉིད་ལབ་མཁན་དེ་ག་ན་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཤེས་པའི་སྒོ་ནས་རང་རྒྱུད་ལ་དཔེར་ན་བླ་མའི་གི་དད་པ་ལབ་མཁན་ཅིག་ཡོད་ར། དེ་སེམས་རྒྱུད་ལ་དཔེར་ན་འཇུག་པར་བྱེད་པ་ལབ་ཆོག་ར། འོ་དེ་སོགས་ད་དེ་འདྲ་བྱས་ནས་ད་བླ་མའི་གི་དཔེར་ན་དད་པ་དེ་རང་ཉིད་ཀྱི་སེམས་རྒྱུད་ལ་སྐྱེ་དགོས་རེད། ད་དེ་དཔེར་ན་ཅིག་སྐྱེ་ཡ་ལ་དང་ཚོ་དཔེར་ན་བླ་མའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཤེས་དགོས་རེད་བ། དེ་འདྲ་སོང་ཙང་ཅིག་བླ་མ་ལ་དད་པ་ཡོད་ལབ་མཁན་དང་བླ་མ་དེ་ལག་ཆ་ནང་བཞིན་བེད་སྤྱོད་བཏང་ཡིན་དེ་ལས་སླ་པོ་ཡོད་མ་རེད། ངས་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་ཟེར་བ་ཁྱོད་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་པའི་རྒྱུ་མཚན་སྐྱབས་མགོན་རིན་པོ་ཆེ་གང་ལ་བརྟེན་ཁྱོད་དད་པ་སྐྱེས་སོང་ལབ་ཡ་དེ་སྐུ་གསུང་ཐུགས་ཀྱི་ཡོན་ཏན་ཤེས་པའི་སྒོ་ནས་རེད་བ། འོ་དེ་འདྲ་བྱས་ནས་ང་ཚོ་སྒྲུབ་དགོས་རེད་མ་གཏོགས་བླ་མ་ལ་དཔེར་ན་དད་པ་ཡོད་ལབ་པ་ཙམ་གྱི་སྒོ་ནས་བླ་མའི་དད་པ་སེམས་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ང་ཚོ་ནང་པ་སངས་རྒྱས་ཀྱི་དངོས་གནས་ཁོ་རང་ཅིག་བདག་ཅག་གི་སྟོན་པའི་རྗེས་འབྲང་། དེ་ནས་ང་རང་ཚོ་ད་ཅིག་ནང་པ་སངས་རྒྱས་ཡིན་ལབ་མཁན་དེ་དངོས་གནས་ནང་པ་སངས་རྒྱས་དོན་དུ་གནས་པའི་ནང་པ་སངས་རྒྱས་ཡིན་ན་དེ་ངེས་པར་དུ་ཧ་གོ་བ་བྱེད་དགོས་རེད། དཀོན་མཆོག་གསུམ་ལ་རྗེས་སུ་མ་འབྲངས་པའི་དཀོན་མཆོག་གསུམ་གྱི་རྗེས་སུ་མ་འཇུག་པའི་དེ་ནང་པ་སངས་རྒྱས་ཆགས་ཡ་ཡོད་མ་རེད། དཀོན་མཆོག་གསུམ་གྱི་རྗེས་སུ་འཇུག་པར་བྱེད་པ་ལ་སངས་རྒྱས་དཀོན་མཆོག་གི་ཡོན་ཏན་ཤེས་དགོས་རེད། ཆོས་དཀོན་མཆོག་གི་ཡོན་ཏན་ཤེས་དགོས་རེད། དགེ་འདུན་དཀོན་མཆོག་གི་ཡོན་ཏན་ཤེས་དགོས་རེད། དེ་མ་ཤེས་པ་ན་ཅིག་ཨ་ཁུ་ནེ་ཙོ་གི་མ་ཎི་བགྲངས་པ་ནང་བཞིན་རེད། ང་དད་པ་ཡོད། ང་ཅིག་བླ་མ་རྩ་ཆེ་པོ་ལ་ལྟ་བས་ན་ད་ཅིག་གནས་སྐབས་འཐབ་མོ་འདྲ་བོ་རྒྱབ། ཅིག་མིག་ཆུ་འདྲ་བོ་བཏང་བསྡད་པ་ཅིག་མི་ཕར་ཕྱོགས་བས་ན་གང་ཡང་མི་ཤེས་མཁན་དེ་ཚོ་གིས་ཨོ་ད་དེ་བླ་མ་ལ་དད་པ་ཞུགས་འདུག་དྲན་སྲིད་པ་རེད་མ་གཏོགས། དངོས་གནས་ཁོ་རང་བས་ན་དད་པའི་མཚན་ཉིད་ཤེས་མཁན་ཡིན་ན་ཨོ་ད་དེ་ད་རྨོངས་དད་རེད་ལབ་ཡ་ཆོག་ལ། རྨོངས་པས་རྨོངས་དད་ལབ་མཁན་ཆོག་བླ་མེད་ཀྱི་དད་པ་ལབ་མཁན་དེ་ཤེས་པར་བྱེད་པ་ལ་ངེས་པར་དུ་བླ་མེད་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ང་ཚོ་གིས་ཤེས་དགོས། རང་རྒྱུད་ཀྱི་དཔེར་ན་བླ་མེད་ཀྱི་དཔེར་ན་ཅིག་རྒྱུད་ལ་ཡོད་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཤེས་པའི་སྒོ་ནས་ཨེ་ནི་དངོས་གནས་ཁོ་རང་ཅིག་སོ་སོ་གི་དཔེར་ན་ད་ཅིག་བླ་མེད་ཀྱི་དཔེར་ན་ཅིག་དད་པ་དེ་སེམས་ལ་སྐྱེས་པ་ཡིན་ན་དེ་དངོས་གནས་དད་པ་ཚད་ལྡན་ཅིག་ཆགས་ཡོད་རེད། དེ་སོང་ཙང་ད་ལྟ་དཔེར་ན་སྒོ་མང་གི་ད་ཅིག་འབྲས་སྤུངས་ཀྱི་དཔེར་ན་མཁན་པོ་ཡིན་ས་རེད། མཁན་པོ་དེ་གི་ད་ཅིག་ཨ་འབྲུག་ཚེ་བརྟན་ད་ལྟ་སྒོ་མང་གི་སྐྱིད་སྡུག་ནང་མར་སྤེལ་དགོས་པའི་རྒྱུ་མཚན་དེ་ག་རེ་འདུག་བོད་མི་ས་ཡ་དྲུག་གི་སེམས་ལ་ཁོ་ནས་ཁོ་རང་ན་ཚ་བཟོས་པ་གཅིག་དང་། སྤྱི་ཚོགས་ནང་ལ་མ་ཤེས་པ་དང་མ་བདེ་བ་བཟོ་ཡ་བྱས་ན། དེ་ནས་ཅིག་སྔར་བྱས་ལ་འགྱོད་བཤགས། སྔར་བྱས་ལ་འགྱོད་བཤགས། ཕྱི་མིག་མི་བྱེད་པའི་དམ་བཅའ་བྱས་པ་དེ་དམ་བཅའ་དེ་ལ་དངོས་གནས་འགལ་བ་རེད་ཟེར་ལབ་དང་། སྔར་བྱས་མི་བྱེད་པའི་དམ་བཅའ། ཕྱི་མིག་དཔེར་ན་ཅིག་ཡ་ཕྱིན་ཆད་དཔེར་ན་མི་བྱེད་པའི་དམ་བཅའ་བཞག་དགོས་ཡ་དེ་འདྲ་ཁོང་གིས་ག་རེ་བྱས་ཡོད་རེད། སྔོན་མ་དཔེར་ན་དགེ་བཤེས་བློ་བཟང་ཕན་བདེ་མཆོག་དང་། ད་ལྟ་དགེ་བཤེས་ཨ་འབྲུག་ཚེ་བརྟན་རྣམ་པ་གཉིས་ཀྱིས་ཨེ་ནི་མགོན་ཁང་ནང་དུ་དཔེར་ན་ཅིག་མནའ་ཁུར་ཡ་དེ་དང་། ད་བར་དུ་འདས་པའི་སྐབས་སུ་ཡང་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་མཚན་སྨད་ཞུ་མ་མྱོང་། མ་འོངས་པ་ཡང་མཚན་སྨད་ཞུ་གི་མེད་ལབ་མཁན་དེ། འོ་དེ་དམ་བཅའ་ཁས་ལེན་དཔེར་ན་ཁས་ལེན་རྒྱུ་དཔེར་ན་དམ་བཅའ་བརྟན་པོ་བྱས་པ་རེད། དེ་ད་གང་ཡང་འགལ་གྱི་ཡོད་མ་རེད། གནས་ཆུང་གི་སྐུ་རྟེན་ལབ་མཁན་དེ་ང་ཚོ་ངེས་པར་དུ་ཧ་གོ་བ་བྱེད་དགོས། སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་ནས་མར་གསུངས་ཡོད་རེད། འཇིག་རྟེན་པའི་ལྷ་ལབ་མཁན་དེ། ལྷ་ལ་གཟབ་གཟབ་མ་བྱས་ན་ལྷ་སྐྱག་རྫུན་བཤད་མཁན་དེ་འདྲ་ཡོད་རེད་ད། འོ་དེ་ཚོ་ཚང་མ་ང་ཚོ་ངེས་པར་དུ་བློར་བཞག་དགོས་ད། སྐྱབས་མགོན་རིན་པོ་ཆེ་ཞལ་ནས་མར་གསུང་གི་ཡོད་ད། དེ་ནས་གནས་ཆུང་དེ་ཡང་འཇིག་རྟེན་པའི་ལྷ་རེད་མ་གཏོགས་འཇིག་རྟེན་ལས་འདས་པའི་ལྷ་གང་ཡང་མ་རེད་བ། དེའི་ནང་ནས་གནས་ཆུང་གི་སྐུ་རྟེན་དེ་ད་ལྟ་ང་ཚོ་མཐོང་བསྡད་ཀྱི་འདུག་བ། ཅེས་སྐར་མ་50་60་ཁོ་དཔེར་ན་ཅེས་གནས་ཆུང་བཞུགས་ཏེ་ཅེས་ལྷ་ཕར་ཡིན་ན་ལྷ་དང་འདྲེ་ག་རེ་ཕར་དགོས་ན་ཅེས་ཕར་ཕབ་ཅེས་འོ་འདི་བྱས་ན་མ་གཏོགས། དེ་དང་སོ་སོ་ན་ང་ཚོ་སོ་སོ་སྐྱེ་བོ་དེ་གཅིག་པ་གཅིག་རྐྱང་རེད། ཁམས་གསུམ་འཁོར་བ་འདིར་དཔེར་ན་འདོད་ཆགས་ཞེ་སྡང་གཏི་མུག་གི་རྒྱུས་བྱས་ནས་སྐྱེས་པའི་གང་ཟག་དེ་རེད་བ། དེ་ནས་དཔེར་ན་འཁོར་བ་ལ་དཔེར་ན་ཅིག་དབང་མེད་དུ་ཆགས་སྡང་རྨོངས་གསུམ་གྱི་རྒྱུས་བྱས་ནས་འཁོར་བ་ལ་དབང་མེད་དུ་སྐྱེས་པའི་གནས་ཆུང་གི་སྐུ་རྟེན་དེ་གི་ལུང་བསྟན་རྫུན་མ་བྱས་པ་དེ་ལ། ནི་ཨ་འབྲུག་ཚེ་བརྟན་གྱིས་ཡིད་ཆེས་མེད། དད་པ་མེད། འོ་དེ་ལ་རྩ་བ་ཉིད་ནས་ཁོ་རང་ངོས་ལེན་མེད་ཟེར་ལབ་པ་དེ་ཆོས་དད་རང་མོས་རེད་དེ། དེ་ལ་སྒོ་མང་གི་ཅིག་མཁན་པོ་གིས་དཔེར་ན་ག་ལ་འདུག་ཅིག་བོད་མི་ས་ཡ་དྲུག་དེ་ཁོ་རང་གིས་དཔེར་ན་ལག་ཆ་ནང་བཞིན་བེད་སྤྱོད་བཏང་བྱས་ནས་བོད་མི་ས་ཡ་དྲུག་གིས་དཔེར་ན་ཅིག་རེད་བ། ཐུགས་ལ་དཔེར་ན་ཅིག་ན་ཚ་བཟོས་པ་རེད། སེམས་ལ་ན་ཚ་བཟོས་པ་ལབ་ཡིན་ཆོག་ར། དེ་དགོས་པ་རྒྱུ་མཚན་ཁྱོན་ནས་ཡོད་མ་རེད། དེ་རྒྱུ་མཚན་ཡང་དག་པ་ཆགས་ཡོད་མ་རེད། ང་ཚོ་བོད་མི་ས་ཡ་དྲུག་དེ་ལྐུགས་པ་མ་རེད། བོད་མི་ས་ཡ་དྲུག་གིས་དཔེར་ན་ཅིག་ཆོས་ཀྱི་དཔེར་ན་ཅི་ཡོད་རེད། ཅིག་ཆོས་དད་རང་མོས་ལབ་མཁན་དེ་ཧ་གོ་གི་ཡོད་རེད། ད་ལྟ་ཨ་འབྲུག་ཚེ་བརྟན་གྱིས་དཔེར་ན་གནས་ཆུང་གི་སྐུ་རྟེན་དེ་གི་ལུང་བསྟན་དེ་ལ་ངས་རྩ་བ་ཉིད་ནས་ཁོ་རང་ཡིད་ཆེས་མེད། དེ་དཔེར་ན་ངས་ངོས་ལེན་མེད། ཁས་ལེན་མེད་ལབ་ཡོད་དེ་ལབ་ཆོག་གི་ཡོད་རེད། དེ་ག་ལ་འདུག་དམངས་གཙོ་གི་ཐོབ་ཐང་རེད། མང་གཙོ་གི་ཐོབ་ཐང་ལབ་མཁན་ཞིག་དེ་ལ། རྒྱལ་བ་རིན་པོ་ཆེ་གིས་བདེན་པ་བྱེད་ཤོག་དྲང་པོ་བྱེད་དགོས་ཞེས་གསུངས་པ་དེ་དེ་དང་འབྲེལ་བ་ཆགས་ཡོད་རེད། གནས་ཆུང་གི་དཔེར་ན་སྐུ་རྟེན་རྫུན་མའི་ལུང་བསྟན་ལ་སོ་སོ་གི་དཔེར་ན་སེམས་འདི་ནས་ཅིག་ག་ལ་ཡིད་ཆེས་མེད་པ་བྱས། སེམས་འདི་ནས་དཔེར་ན་ཁས་ལེན་བྱེད་ཡག་གི་དཔེར་ན་འདོད་པ་མེད་བཞིན་དུ་ངས་གི་དཔེར་ན་དེ་ལ་ཁས་ལེན་ཡོད། ངོས་ལེན་ཡོད། དེ་ལ་དཔེར་ན་སྐྱབས་མགོན་རིན་པོ་ཆེ་གསུང་དང་འགལ། སྐྱབས་མགོན་རིན་པོ་ཆེའི་བཀའ་དང་འགལ་གྱི་ཡོད་རེད། དེ་སོང་ན་ད་སྒོ་མང་གྲྭ་ཚང་གི་ཅིག་མཁན་པོ་དེ་གིས་ཁོ་རང་གི་བདེན་པ་ཡིན་པ་ལ་དཔེར་ན་ཅིག་དཔང་རྟགས་ར་སྤྲོད་གང་ཡང་མེད་པ། དགེ་བཤེས་ཨ་འབྲུག་ཚེ་བརྟན་ཞུ་བ་དཔེར་ན་ད་ཅིག་སྒོ་མང་གི་ག་ལ་སྐྱིད་སྡུག་ལ་མར་ཕྱིར་འབུད་བཏང་ལབ་རེད་བ། ཕྱིར་འབུད་བཏང་བ་དེ་གི་ཧ་ལས་གལ་ཡོད་མ་རེད། དེ་འདྲའི་གི་དགོན་པ་གི་ནང་ལ་དེ་འདྲའི་གི་དཔེར་ན་ཅིག་ཡར་བསྡད་མཁན་གི་བླ་མ་དེ་ཚོ་གི་དཔེར་ན་ཅིག་འོག་ལ་བསྡད་པ་ལས་ཀྱང་མ་བསྡད་ན་ཡག་རེད། དཔེར་ན་ད་ལྟ་སྒོ་མང་གྲྭ་ཚང་གི་མཁན་པོ་ལབ་མཁན་དེ་མཁན་པོའི་མིང་འཛིན་པ་དང་། མཁན་པོ་གི་མིང་ཙམ་འཛིན་པ་ལས་དངོས་གནས་ཁོ་རང་སངས་རྒྱས་ཀྱི་ན་བཟའ་གནང་མཁན་ནི་དཔེར་ན་ཐུགས་རྒྱུད་ཀྱི་ཅིག་ཀུན་སློང་དང་བསམ་པ་འཁྱེར་སྟངས་དང་བསམ་བློ་བཏང་སྟངས་དེ་ཚོ་ཚང་མ་ལྟ་བ་ཡིན་ན་ལ་གྲྭ་པ་དཀྱུས་མ་གཅིག་གི་ངོས་ནས་འདི་མི་འདུག་བསམ་བློ་བཏང་སྟངས་འདྲ་ཞིག་མི་འདུག་ཁྱོད་ན་ཁོ་རང་། ད་དུང་ག་རེ་ལབ་དགོས། ད་ཆོ་མེད་སྐྱོར་བ་ད་དེ་ཚོ། སྔར་བྱས་འགྱོད་བཤགས་ལ་ད་དཔེར་ན་ ཕྱིན་ཆད་མི་བྱེད་པའི་དམ་བཅའ་དེ་འགལ་གྱི་ཡོད་ལབ་དང་། སྔ་ཆད་འགྱོད་བཤགས་ག་རེ་བྱེད་དགོས་རེད། ཁོང་རྣམ་པས་དེ་ཁོང་རྣམ་པ་གཉིས་ཀྱིས་དེའི་སྐབས་སུ་ད་ཁོང་རྣམ་པ་གཉིས་རེད། རྩ་བ་ཉིད་ནས་ཁོ་ར་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་ར་ད་ཅིག་མཚན་སྨད་ཞུ་མ་མྱོང་ཟེར་ཁོང་རྣམ་པ་གཉིས་ཀྱིས་གསུང་དགོས་རེད། དེ་ནི་སྔ་ཆད་འགྱོད་བཤགས་ག་རེ་བྱེད་དགོས་རེད་ད། སྔར་བྱས་པ་མེད་ན་ག་ནི་འགྱོད་པ་ག་རེ་བྱེད་དགོས་རེད། སྔར་སོ་སོ་གིས་ཉེས་པ་བྱས་མེད་ན་དེ་ལ་འགྱོད་པ་བྱེད་དགོས་ཀྱི་ག་རེ་ཡོད་རེད། སྡིག་པ་བྱས་མེད་ན་དེ་ལ་བཤགས་པ་བྱེད་དགོས་ཀྱི་ག་རེ་ཡོད་རེད། དེ་ཚོ་ཚང་མ་སྤྱི་བཏང་གཅིག་གནོན་ཤུགས་སྤྲད་ནས་ཁོང་ཚོ་འདི་བྱས་པ་རེད། ཡིན་ན་ཡང་ཁོང་རྣམ་པས་དེ་རྩ་བ་ཉིད་ནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་དེ་ཅིག་ཞུས་པ་རེད་ལབ་ཡ་ད་དེ་ཅིག་གནས་ཆུང་གི་སྐུ་རྟེན་དེ་དཔེར་ན་ལུང་བསྟན་རྫུན་མ་དེ་དགོས་པ་རྒྱུ་མཚན་དཔང་རྟགས་ར་སྤྲོད་ཁྱོན་ནས་མེད་པའི་སྒོ་ནས་ཁོང་མཉམ་པ་ཉིད་ནས་རྒྱལ་ཁ་ཐོབ་པ་རེད་བ། ནམ་མཁའ་ཡི་དང་ས་གཞི་རྡུལ་དག་ལ་དང་ཨ་ནི་དངོས་གནས་ཁོ་རང་ཅིག་ནོར་བ་དང་འཁྲུལ་བ་ཁྱོན་ནས་མེད་པ་བྱས་ཡང་ད་དེ་ལ་དཔང་རྟགས་ར་སྤྲོད་གང་ཡང་མ་བྱུང་དུས། ཁོང་རྣམ་པ་གྱིས་ད་ལྟ་དགེ་ལུགས་ཀྱི་སྤྱི་འཐུས་ནང་ནས་འོས་ཤོག་ནང་ནས་གྲངས་དཔེར་ན་ཚད་མེད་པ་དཔེར་ན་གྲངས་ཐོབ་འདུག་བ། དེ་ཡང་སྤེན་པ་ཚེ་རིང་འོས་ཤོག་ཐོབ་པ་ནང་བཞིན་མ་རེད་ད། སྤེན་པ་ཚེ་རིང་ལ་ཨ་འུ་ཇག་ཚོགས་ཀྱིས་དཔེར་ན་དཔུང་སྡེ་བྱས་ནས་ཡ། འོས་ཤོག་དེ་ཚོ་བལ་ཡུལ་ནས་རྐུ་མ་རྒྱག་རྒྱུ། ཀ་ལིང་སྦུག་དང་དཔེར་ན་ཅིག་སྒང་ཏོག་རེད་དེ་དེ་མ་ཡིན་པ་དེ་ནས་རྡོ་རྗེ་གླིང་རེད། ཚང་མ་ནས་འོས་ཤོག་ཐོག་ལ་གཡོ་སྒྱུ་ཁྲམ་གསུམ་རེད་བ། བྱེད་ཕྱོགས་ཀྱི་དཔེར་ན་ང་ལ་ཁ་པར་བཏང་མཁན་མང་པོ་བྱུང་སོང་རེད་བ། ཁ་པར་བཏང་བྱས་ནས་ད་འོས་ཤོག་ཡང་དྲང་པོ་བྱས་བླུག་གི་མི་འདུག་ཁོ་རང་ཚོ་ཕྱོགས་རིས་བྱེད་ཀྱི་འདུག་ཁོང་ཚོ་གིས་འོས་ཤོག་ཁོ་ལ་བླུག་དགོས་རེད་འདི་ལ་བླུག་དགོས་འདི་ལ་བླུག་དགོས་ལབ། མི་མང་སོ་སོ་ལ་དཔེར་ན་མི་རེ་རེ་ལ་དཔེར་ན་འོས་ལབ་ཡས་དེ་ཡོད་ར། སོ་སོས་གང་ལ་གང་འོས་པ་ལ་འདི་སོ་སོས་ཐག་གཅོད་བྱེད་དགོས་རེད། སྤྱིར་བཏང་། མི་མང་གིས་ཡར་དཔེར་ན་དཔོན་པོ་དཔེར་ན་ཡར་འདེམས་བསྐོ་བྱས་པ་ནས་རེད་བ། སྤྱི་འཐུས་འདེམས་བསྐོ་བྱས་པ་ནས་སྲིད་སྐྱོང་འདེམས་བསྐོ་བྱས་པ་ནས་དེ་ཁ་ལོ་དུ་སོ་སོ་གིས་གང་ལ་གང་འོས་པ་ལ་དུ་འོས་ཤོག་ལབ་མཁན་དེ་མཚན་ཉིད་དེ་ང་ཚོ་འོས་ཤོག་ལབ་མཁན་གྱི་དོན་དག་ག་རེ། མི་གཅིག་གིས་ཚང་མའི་གནོན་ཤུགས་འོག་ལ་ཚང་མ་འགྲོ་ཡས་ན་དེ་ནི་འོས་ཤོག་ཁས་མ་རེད་བ། ཨ་ན་རུ་འོས་ཟེར་འོས་ལབ་མཁན་དེ་ད་ང་ཚོ་བོད་པ་ཡིན་ལ་རེད་བ། དེ་བོད་ཡིག་གི་དཔེར་ན་བོད་ཚིག་རེད་བ་རེད་བ། ཨ་ན་རུ་འོས་ཟེར་གང་ལ་གང་འོས་པ། སོ་སོ་གི་མི་སུ་དཔེར་ན་ཕན་ཐོགས་ས་རེད། སོ་སོ་གི་མི་སུ་ལ་འོས་ཤོག་བླུག་དགོས་ས་རེད། དེ་བཞིན་སོ་སོས་ཐག་གཅོད་བྱེད་དགོས་རེད་མ་གཏོགས། མི་གི་གནོན་ཤུགས་འོག་ཏུ་འགྲོ་ནས་འོས་ཤོག་བླུགས་པ་ཡིན་ན་དེ་འོས་ཤོག་ཚད་ལྡན་ཅིག་ཆགས་དགོས་མ་རེད། འོ་དེ་འདྲ་བྱས་ན་སྤེན་པ་ཚེ་རིང་ད་འོས་ཤོག་གྲངས་དཔེར་ན་ཅིག་ཧ་ལས་ཀྱི་དཔེར་ན་གྲངས་མང་པོ་ཅིག་གི་ཐོབ་བྱས་ནས་ད་ཅིག་དངོས་གཞིའི་ནང་ལ་དཔེར་ན་མཉམ་ཞུགས་བྱས་མ་ཁོ་ར་ཁོ་ཅིག་ག་ལ་ད་ཆ་ཤས་ལེན་མ་དགོས་བྱས་ནས་ཁོ་སྲིད་སྐྱོང་ཆགས་པ་ལ་དོ། དེ་ནང་བཞིན་མ་རེད་བ། ཨ་འབྲུག་ཚེ་བརྟན་དང་གོ་བ་དཔེར་ན་ཅིག་དགེ་བཤེས་བློ་བཟང་འཕན་དང་རྣམ་པ་གཉིས་དགེ་ལུགས་ཀྱི་སྤྱི་འཐུས་ནང་འོས་ཤོག་ནང་ལ་དཔེར་ན་གྲངས་ཚད་མེད་པ་ཐོབ་དགོས་ཡའི་རྒྱུ་མཚན་ག་ལ་གཅིག་ནི་ཁོང་རྣམ་པ་གཉིས་ལ་གདུང་སེམས་མཉམ་སྐྱེད་ཐོག་ནས། ཁོང་གཉིས་དཔེར་ན་རྩ་བ་ཉིད་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་དང་དེ་ལ་དཔང་རྟགས་ར་སྤྲོད་ཁྱོན་ནས་མེད་པའི་སྒོ་ནས་ཁོང་རྣམ་པ་གཉིས་ཀྱི་མཚན་དེ་ད་སྤྱི་ཚོགས་ནང་ལ་འཛེག་ཡས་ཀྱི་དཔེར་ན་ཐབས་ཤེས་བྱས་ནས་དེ་ཐབས་ཇུས་ངན་པ་དེ་ལ་རླུང་རྟ་མ་རྒྱུག་ཀྱང་ཁོང་རྣམ་པ་གཉིས་ཀྱི་སེམས་ལ་ཧ་ལས་ཀྱི་དཔེར་ན་ཅིག་དཀའ་ངལ་ཆེན་པོ་བཟོས་ཡོད་རེད་བ། རེད་བ། དངོས་གནས་བྱས་པ་ན་ཁོང་རྣམ་པ་གཉིས་དཀའ་བོ་དཀའ་རྐྱང་རེད་དེ། ཡིན་ན་ཡང་དགོན་པ་བཅས་དེ་ནས་དེ་དགའ་ལྡན་ཕོ་བྲང་གི་དཔེར་ན་ཇག་པའི་ཇག་ཚོགས་དེ་ཚོ་རེད། དེ་ནས་ད་ལྟ་དཔེར་ན་ལས་ཐོག་གི་སྲིད་སྤེན་པ་ཚེ་རིང་ཁོ་རང་དཔེར་ན་དེའི་མཉམ་དུ་མཉམ་ཞུགས་བྱས། དེ་མ་ཡིན་པ་དེ་ནས་ད་སྒོ་མང་གི་དཔེར་ན་འབྲས་སྤུངས་ཀྱི་མཁན་པོ་གི་མིང་ཙམ་འཁྱེར་བ་ལས་དོན་ལ་དངོས་གནས་ཁོ་རང་གཡོ་སྒྱུ་ཁྲམ་གསུམ་དཔེར་ན་ཕྱོགས་ཞེན་གྱི་སྨྱོ་བསྡད་ཆོག་གོ་ར། ཨོ་དེ་ཚོ་ཚང་མ་གི་ཇུས་ངན་བསྟན་པའི་སྐབས་སུ། དགེ་བཤེས་ཨ་འབྲུག་ཚེ་བརྟན་མཆོག་དང་གོ་དཔེར་ན་དགེ་བཤེས་བློ་བཟང་འཕན་དང་རྣམ་པ་གཉིས་ཀྱིས་དཔེར་ན་སེམས་རྒྱུད་ལ་ན་ཚ་བཟོས་ཡོད་རེད་བ། དེ་ན་ཚ་བཟོས་པའི་སྐབས་སུ་ད་ལྟའི་དགེ་འདུན་འདུས་པ་ཁྱོད་ཚོས་རྩ་བ་ཉིད་ནས་མ་ཆོག་པ་བྱས་ནས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་རེད་བ། ཧ་ལས་ཀྱི་དཔེར་ན་སྤྱི་འཐུས་ཀྱི་དཔེར་ན་འོས་ཤོག་བཅུག་རེད་བ། དེ་ཚད་མཐོན་པོའི་སྒོ་ནས་ད་དུང་ཁོང་རྣམ་པ་གཉིས་སླར་ཡང་སྤྱི་འཐུས་ཀྱི་ཁྲི་ལ་དཔེར་ན་མངའ་གསོལ་ཡོད་དགོས་པའི་རྒྱུ་མཚན་ག་རེ། དེ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་མ་ཞུས་པ་བྱས། ཁོང་རྣམ་པ་གཉིས་ཀྱིས་ཅིག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་པ་ལ་བརྟེན་ནས་ཁོང་རྣམ་པ་གཉིས་ཀྱི་ཐུགས་ལ་ན་ཚ་ཆེན་པོ་ཅིག་བཟོས་དུས། དེ་ལ་དངོས་གནས་ཁོ་རང་དགེ་འདུན་འདུས་པ་རྒྱ་མཚོ་གིས་རེད་བ། ཧ་ལས་ཀྱི་དངོས་གནས་ཁོ་རང་ད་དེ་འགྲིག་མ་སོང་། ད་ལྟ་ནས་ཁོང་རྣམ་པ་གཉིས་དངོས་གནས་ཁོ་རང་དཀའ་བོ་དཀའ་རྒྱ་ལ་མི་དཀའ་བོ་ལ་དངོས་གནས་ཞྭ་ནག་པོ་ཡོད་དུས། ད་རྒྱབ་སྐྱོར་བྱེད་དགོས་འདུག་ལབ་མཁན་དེ་རྒྱབ་སྐྱོར་བྱས་བྱས་ན་ཁོང་རྣམ་པ་གཉིས་སྤྱི་འཐུས་ལ་ཡར་ཕེབས་འདུག་བ་ད་ལྟ། དེ་སོང་ན་སྒོ་མང་གྲྭ་ཚང་གི་དཔེར་ན་ཅིག་སྐྱིད་སྡུག་ནས་ཕུད་དགོས་ཡ་ག་ལ་འདུག་དེའི་ནང་ལ་དངོས་གནས་ང་ཚོ་གི་བརྟག་དཔྱད་བྱས་པ་ཡིན་ན་ཕུད་མཁན་དེ་ཚོ་མང་ཆེ་ག་ལ་འདུག་ཨ་མདོ་དང་དབུས་གཙང་གི་དེ་ན་ཅིག་མཁན་པོ་དང་གྲྭ་པ་དང་ཅིག་མཁན་པོ་གི་མིང་ཙམ་འཛིན་པ། སྡོམ་པ་སྡོམ་གཙང་ཡིན་མིན་གྱི་དཔེར་ན་ཅིག་ཐེ་ཚོམ་ཟ་དགོས་ཡ་གི་བླ་རྒན་མགོ་ཁ་འདྲ་བོ། དེ་འདྲའི་ཁ་ཤས་བྱས། དེ་ནས་ཅིག་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་དཔེར་ན་ཅིག་ད་དེ་ཚོ་ཚང་མ་སྙིང་རྗེ་ཁག་ཡོད་མ་རེད། ད་མཁན་པོ་གི་གནོན་ཤུགས་འོག་ལ་འགྲོ་དགོས་ར་ཁོང་ཚོ། ད་མཁན་པོ་གི་བྱས་ལ་རྒྱུ་དང་མ་བྱས་ན་ཁོང་ཚོ་ཕུད་ཀྱི་རེད་བ། དེ་ནས་གྲྭ་ཚང་ནང་ནས་ཕུད་ཡ་དང་ད་ཁོང་ཚོ་འདི་བྱེད་ཡ་གི་དཔེར་ན་ཅིག་ད་འཇིགས་སྣང་དང་སྐྲག་སྣང་གི་སྒོ་ནས་ཁོང་ཚོ་གི་དཔེར་ན་ས་ཡིག་རྒྱག་དགོས་བྱུང་ཡིན་གྱི་རེད་མ་གཏོགས། དེ་མ་གཏོགས་ཁོང་ཚོ་དངོས་གནས་ཁོ་རང་སོ་སོ་ལ་དཔེར་ན་ཅིག་སྐད་ཆ་བཤད་ཀྱི་དྲང་པོ་དྲང་བཤད་བྱེད་ཡ་གི་དཔེར་ན་ཅིག་ཁོ་རང་ཚོ་ལ་འདི་སྤྲད་པ་ཡིན་ན་རེད་བ། གོ་སྐབས་འདྲ་བོ་སྤྲད་པ་ཡིན་ན་ཁོང་ཚོ་གིས་དཔེར་ན་དེ་འདྲ་བྱས་ན་ཅིག་ ས་ཡི་རྒྱ་མདོག་ཁ་པོ་མ་རེད་དྲན་གྱི་འདུག་རེད་བ། དེ་ག་ལ་འདུག་ཁོང་ཚོ་ལ་དཔང་རྟགས་ར་སྤྲོད་གང་ཡང་ཡོད་མ་རེད་བ། དེ་ཙང་ད་སྒོ་མང་གི་དཔེར་ན་ཅིག་མཁན་པོ་ཡིན་ན་ཅིག་ཡིན་ས་རེད། ད་ལྟ་ཁོས་ཅིག་དཔེར་ན་མ། དྲ་ཚོགས་དེ་ཚོ་དཀྱིལ་ལ་དཔེར་ན་མ་སྐད་ཆ་འདྲ་བཤད་བསྡད་པ་ད་ཅིག་ཨང་ཀྲུའུ་ཚེ་བརྟན་དཔེར་ན་སྒོ་མང་གི་སྐྱིད་སྡུག་ནས་མར་ཕུད་དགོས་པའི་རྒྱུ་མཚན་དེ་བོད་མི་ས་ཡ་དྲུག་གི་དཔེར་ན་སེམས་ལ་ན་ཚ་བཟོས་པ་ཡིན་པ། བོད་མི་ས་ཡ་དྲུག་གི་དཔེར་ན་ཅིག་བོད་མི་ས་ཡ་དྲུག་གི་སེམས་ལ་ན་ཚ་བཟོ་ཡ་ཁོང་ནི་ཁོང་གི་ཕྱག་ལས་ག་རེ་གནང་ཡོད་རེད། བོད་མི་ས་ཡ་དྲུག་དེ་ལྐུགས་པ་མ་རེད། ཆོས་དད་རང་མོས་ལབ་མཁན་དེ་ཧ་གོ་གི་ཡོད་རེད། དེ་ཆོས་དད་རང་མོས་རེད། སྤྱིར་བཏང་ཁོ་རང་འཇིག་རྟེན་པའི་ལྷ་དེ་ང་ཚོ་གི་དངོས་གནས་ཁོ་རང་ཅིག་མཐར་ཐུག་གི་སྐྱབས་གནས་མ་རེད། འཇིག་རྟེན་གྱི་ལྷ་དེ་དཔེར་ན་མཐར་ཐུག་གི་སྐྱབས་གནས་མ་ཡིན་པའི་ད་ང་ཚོ་ཆོས་ཀྱི་ནང་དུ་མ་གཏོགས་ཤེས་ཀྱི་ཡོད་རེད་དེ། དེ་སོང་ཙང་འཇིག་རྟེན་པའི་ལྷ་ལབ་མཁན་དེ་སོ་སོ་སྐྱེ་བོ་རེད། སོ་སོ་སྐྱེ་བོ་དཔེར་ན་ཁམས་གསུམ་འཁོར་བ་ལ་དཔེར་ན་དབང་མེད་དུ་སྐྱེ་བཞིན་དུ། སོ་སོ་དཔེར་ན་འཁོར་བ་ལས་ཐར་ཡ་དཔེར་ན་ཅིག་ཐར་ཡ་གི་ནུས་པ་མི་འདུག་སེམས་ཅན་གཞན་དཔེར་ན་འཁོར་བ་ལས་ཐར་གི་ངེད་ཀྱིས་ཐར་བཅུག་གིན་ལབ་ཡ་ཅོ་ར། དེ་ཅིག་གད་མོ་གི་གནས་རེད། གད་མོ་བགད་ཡ་རེད་དེ། དེ་རྩ་བ་ཉིད་ནས་ང་ཚོ་སངས་རྒྱས་ཀྱི་མདོ་ལས་གསུངས་ཡོད་རེད། གནས་སྐབས་ཀྱི་སྐྱབས་དང་མཐར་ཐུག་གི་སྐྱབས། དེ་སོང་ན་འཇིག་རྟེན་པའི་ལྷ་ལབ་མཁན་དེ་ནང་ལ་དཔེར་ན་ཅིག་ལྷ་དཔེར་ན་བབས་པའི་སྐབས་སུ་དེ་ལ་མ་བིན་བཤེས་གཉེན་ཡོད་ལ་དེ་ལ་ཡིད་ཆེས་བྱེད་ཡ་མེད་པ་དེ་སྐྱབས་མགོན་རིན་པོ་ཆེས་གསུངས་ཡོད་ར། སྔོན་མ་བོད་ནས་དེ་འདྲ་བྱུང་བ་རེད། སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ཚོ་ད་ཁྱེད་རྣམ་པས་གསན་གྱི་ཡོད་ན། སྔོན་མ་བོད་ལ་དཔེར་ན་ཅིག་མི་ཚང་ཅིག་གིས་དཔེར་ན་ལྷ་གདན་འདྲེན་ཞུས་ཡོད་ཟེར་རོ། ད་ཁོས་ལྷ་ཕབ་བྱས་ནས་བསྡད་ཀྱི་ཡོད། ད་དེ་འདྲ་འདུག་ཁོ་གི་དཔེར་ན་ཕྱི་ལོགས་དུ་བ་ཡོང་བྱས་ནས་དེ་ནས་ད་ཁོས་ཞུ་བ་ཅིག་གིས་དཔེར་ན་ཅིག་མི་ཚང་དེ་ལ་དཔེར་ན་ད་ཅིག་བཀྲ་ཤིས་བདེ་ལེགས་དཔེར་ན་བཀྲ་ཤིས་ལོ་ལེགས་ཡོང་ཡས་ཀྱི་ད་འདི་ཆེད་དུ། དེ་ལས་ཁོས་གི་ཐག་རིང་པོ་ཅིག་ལ་དཔེར་ན་རྟ་ཅིག་བཏགས་ཤོག་ཟེར་ར། རྟ་དེ་ལ་དཔེར་ན་རྩྭ་དང་ཆག་སྤྲད་ཚར་སོང་དུས་དཔེར་ན་གྲོད་ཁོག་ཏོག་ཆེན་པོ་འདྲ་བོ་ཆགས་སོང་རྟ་དེ། དེ་ལྷ་དེ་གིས་མ་བིན་བཤད་རེད་བ། ད་ཁྱོད་རང་ཚོའི་གི་རྟ་རྒོད་མ་དེ་ལ་རྟེའུ་ཡག་པོ་ཅིག་སྐྱེ་ས་རེད་ལབ་དེ་ལྷ་ཡི་སྐྱག་རྫུན་བཤད་དེ་ག་སོང་། རྟ་ཕོ་ལ་རྟེའུ་ག་རེ་སྐྱེ་ཡོད་རེད། འོ་དེ་འདྲ་བྱས་ནས་སྐྱབས་མགོན་རིན་པོ་ཆེ་དཔེ་དང་བཅས་པའི་སྒོ་ནས་འཇིག་རྟེན་པའི་ལྷ་དེ། སྤྱིར་བཏང་ལྷ་ཁ་ཅིག་དཔེར་ན་ལྷ་རྣམས་མ་བིན་ཡོད་འདྲ་འདྲ་དེ། དེ་གནས་ཆུང་ཡང་འཇིག་རྟེན་པའི་ལྷ་ཡིན་འདུག་རེད་བ། གནས་ཆུང་ལ་དེ་ནི་ཡིད་ཆེས་བྱེད་འོས་པ་ཅིག་རེད་མི་འདུག་ང་འདྲ་བོ་ཡིན་ན་གནས་ཆུང་ལ་ཡིད་ཆེས་མེད་ཁྱོན་ནས། གནས་ཆུང་ལབ་མཁན་ནི་དངོས་གནས་ཁོ་རང་ཅིག་སོ་སོ་སྐྱེ་བོ་དཔེར་ན་ཅིག་སོ་སོ་སྐྱེ་བོ་དང་ཅིག་མ་འདྲ་བའི་མཐུ་དང་ནུས་པ་ཡོད་པ་ངས་མཐོང་གི་མེད། གལ་སྲིད་གནས་ཆུང་ལ་དཔེར་ན་སོ་སོ་སྐྱེ་བོ་དང་མ་འདྲ་བའི་ཅིག་ཧ་ལས་ཀྱི་དཔེར་ན་ཅིག་གུས་ཞབས་དང་བརྩི་བཀུར་དང་དཔེར་ན་ཆེ་མཐོང་སྤྲད་དགོས་ཡ་གི་དེ་འདྲའི་ནུས་པ་ཡོད་པ་ཡིན་ན། དེ་ནས་ད་ང་ཚོ་དཔེར་ན་ཅིག་པཎ་ཆེན་རིན་པོ་ཆེ་དཔེར་ན་གར་སོང་མེད་པ་བྱས་ནས་ལོ་མང་པོ་ཅིག་ཕྱིན་པ་རེད། དེའི་ཐོག་ལ་ལུང་བསྟན་བྱེད་དགོས་རེད་ད། སྤྱི་ཚོགས་ནང་ལ་དཔེར་ན་ག་རེ་ཅིག་བརྡབ་བརྡབ་སིག་སིག་དཀྲུག་དཀྲུག་བཏང་ཡས་ཀྱི་དཔེར་ན་ལུང་བསྟན་དཔེར་ན་ལུང་བསྟན་རྫུན་མ་དེ་ལས་ཚབ་ལ་ལུང་བསྟན་ལུང་ཡང་དག་པ་བསྟན་བྱས་ནས། ད་ལྟ་པཎ་ཆེན་རིན་པོ་ཆེ་དཔེར་ན་ག་བ་ལ་བཞུགས་ཤག་པཎ་ཆེན་རིན་པོ་ཆེ་ག་བ་ལ་འདུག་ཨོ་དེ་ཚོ་ཐོག་ལ་དངོས་གནས་ལུང་བསྟན་ཡས་ཅིག་དང་། དེ་ནས་བོད་ཀྱི་ཐོག་ལ་དངོས་གནས་ཁོ་ན་རང་དབང་གི་ཉིན་མོ་ག་དུས་ཤར་ས་རེད། བོད་ཀྱི་དངོས་གནས་ང་རང་ཚོ་གི་ད་ཅིག་རང་དབང་གི་དཔེར་ན་རྩ་དོན་སྒྲུབ་ཕྱོགས་ལ་དཔེར་ན་ལམ་ཁ་ག་བ་ལ་ཕེབས་དགོས། ལམ་ཁ་ག་རེ་འདུག་དེ་ཚོ་གི་དངོས་གནས་ཁོ་རང་ཅིག་སྤྱི་ཚོགས་ནང་ལ་ཕྲ་ཞིང་ཕྲ་བ་རྒྱས་ཤིང་རྒྱས་པ་སྟོན་ཐུབ་པ་ན། དེ་ནི་དངོས་གནས་ཁོ་རང་ད་ཅིག་སོ་སོ་སྐྱེ་བོ་དང་མ་འདྲ་བའི་ད་ལྷ་ཟེར་ལ་ལྷ་ལ་དཔེར་ན་ཆེ་མཐོང་སྤྲད་དགོས་ཡ་ཅིག་དང་། ལྷ་ལ་དཔེར་ན་གུས་ཞབས་དང་དཔེར་ན་བརྩི་བཀུར་བྱེད་དགོས་ཡ་ཅིག་ཡོད་རེད། དེ་ཡང་མ་ཡིན་པར་དགའ་ལྡན་ཕོ་བྲང་དེ་གཅིག་བྱས་ཨ་འུ་ཇག་ཚོགས་ཀྱི་དཔེར་ན་གསོས་བྱ་ཆོག་གི་ར་ལུག་དེ་གཅིག་པ་རེད། ར་དང་ལུག་དེ་ཚོ་ཡག་པོ་ཅིག་གསོ་བྱས་ནས་དེ་ནས་རྗེས་མ་ཡག་བྱས་ནས་ཤ་དེ་ཚོ་ཡག་པོ་ཅིག་ཚུད་སོང་ན་དེ་ནས་བསད་ནས་ཟ་ཡ་རེད་བ། དེ་ནང་བཞིན་གནས་ཆུང་གི་དཔེར་ན་ཅིག་སྐུ་རྟེན་དེ་ཚོ་ལ་དཔེར་ན་ཨ་འུ་ཇག་ཚོགས་དང་དཔེར་ན་དགའ་ལྡན་ཕོ་བྲང་དང་དེ་ཚོ་ཚང་མ་གིས་ཡག་པོ་བྱས་ནས། དཔེ་ལེགས་འཁྲབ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 ་དེ་ནས་རྗེས་མ་ཁོ་རང་ཚོ་ད་ཅིག་ཤི་རྨས་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་དགོས་འདུག་བསམ་ཚར་བྱས་ན་དེ་ནས་ལྷ་བབས་བཅུག་ལྷ་བབས་ཀྱི་ཡོད་འདྲེ་བབས་ཀྱི་ཧ་གོ་མ་ར། ཅེས་ཁོ་རང་གི་དཔེར་ན་ཅིག་མིག་ཆེན་པོ་ཁ་དང་མིག་ཚང་མ་གདངས་བྱས་ནས་ཞུ་བྱས་པ། ཅེས་འོ་མཇིང་པ་དེ་ཚོ་པར་བསྡམས་ནས་ད་སྔོན་མ། དགེ་བཤེས་དཔེར་ན་ཅིག་བསྟན་པ་ཡར་འཕེལ་གྱིས་གསུངས་པ་དང་གཅིག་པ་གཅིག་རྐྱང་རེད། སོ་སོ་གར་འགྲོ་ཤེས་ཀྱི་ཡོད་མ་རེད། ད་དུང་ཡང་ཁོ་ཅིག་གཞན་དག་ལ་དཔེར་ན་ལུང་འདྲ་བོ་བསྟན་ཅིག་བྱས་ན་སོ་སོ་གར་འགྲོ་ཧ་གོ་མ་རེད་གནས་ཆུང་གིས། གནས་ཆུང་ལབ་མཁན་དེ་འཇིག་རྟེན་པའི་ལྷ་རེད་བ། དེ་ལ་ག་རེ་སྐྱབས་བཅོལ་ཡོད་རེད། དེ་ལ་སྐྱབས་བཅོལ་ནས་ལྷ་དང་འདྲེ་ལ་དཔེར་ན་མང་པོ་ཅིག་བསྟེན་བསྡད་པའི་རྒྱུ་མཚན་གྱིས་བོད་པའི་ད་ལྟ་གནས་སྟངས་དེ་འདི་ཕྱིན་བྱུང་བ་རེད། ལྷ་དང་འདྲེ་དེ་ཚོ་ཚང་མ་ལ་སྐྱབས་བཅོལ། ལྷ་དང་འདྲེ་དེ་ཚོ་གི་རྣམ་དབྱེ་མ་ཤེས་པའི་སྒོ་ནས། དེ་ནས་གང་བྱུང་མང་བྱུང་བསྟེན་ཡར་བསྟེན་མར་བསྟེན། དེ་ནས་རྗེས་ལ་ད་ཅིག་སོ་སོ་གི་དེ་འདྲེ་སོང་། ཨོ་ད་བསྟེན་རྒྱུ་མི་འདུག་གཅིག་གཅིག་རེད་ཤག་གཉིས་རེད་ཤག་གསུམ་རེད་ཤག་བཞི་རེད་ཤག་དེ་ནས་དངོས་གནས་ཁོ་རང་སོ་སོ་གི་བོད་རིགས་སྤྱི་པ་དེ་ཚོ་སྤྱི་ཚོགས་འདི་ལ་མར། དེ་ནས་མར་ཕུད་རེད་བ། དེ་ནས་ད་དགེ་བའི་བཤེས་གཉེན་དེ་ཚོ་དཔེར་ན་དགོན་པ་ནས་མར་ཕུད། ད་དེ་ཚོ་ཚང་མ་ཅིག་ལས་ཀ་བྱེད་སྟངས་དེ་ཚོ་ཚང་མ། ད་ནང་པ་སངས་རྒྱས་ཀྱི་དཔེར་ན་ལས་ཀ་བྱེད་སྟངས་རེད་བས། ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་པའི་དེ་ནས་ད་ཅིག་དེ་ལ་ཕན་ཅིག་གས་ཐོགས་འདུག་བས། ཅེས་ཆོས་ལ་ཐོས་བསམ་སྒོམ་པ་བྱས་ཏེ་ཐོས་པ་དང་བསམ་པ་དང་སྒོམ་པ་བྱས་པ་ལ་དེ་ལ་དམིགས་བསལ་དགེ་སེམས་ཀྱི་བྱུང་འདུག་བས། ཅེས་མི་ལ་མ་བཤད། བྱམས་དང་སྙིང་རྗེ་དགོས་རེད། སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་ཅིག་སྟོང་པ་ཉིད་སྒོམ་དགོས་རེད། གཅིག་སྒོམ་དགོས་རེད། གཉིས་སྒོམ་དགོས་རེད། རེད་བ། ཅེས་ཞུ་བ་ཅིག་ཡིན་མདོག་མདོག་བྱས་ནས་དེ་ད་དེ་བྱས་དང་མ་དང་པོ་སོ་སོ་གི་འགོ་བཙུགས། དེ་ནས་ཅིག་ག་ལེ་ག་ལེ་ག་ལེ་ད་ཅིག་དེ་ནས་དེ་ཡང་དཔེར་ན་མི་གཞན་དག་ད་རེད་འདུག་དངོས་གནས་ཁོ་ར། ཅིག་བླ་ཆེན་ཁག་རྣམ་པ་དེ་ཚོ་གིས་དཔེར་ན་ད་ཅིག་བསྟན་བསྡད་པའི་སྐབས་སུ་ད་དེ་ཚོ་བསྟན་ཡོད་པ་རེད་འདུག་ལབ་ནས། ད་ཅིག་ཁ་ཤས་སོ་སོ་སྐྱེ་བོ་དང་བླ་ཆེན་བྱས་པ་ན་སོ་སོ་སྐྱེ་བོ་ཡག་ཡོང་ད། དང་བ་དང་ཡིད་ཆེས་ལ་གཉིས་སྦྱོར་བ་དད་པ་ཅིག་སྐྱེས་སོང་ན་དངོས་གནས་ཁོ་ར་མི་ཕྱེད་པའི་དད་པ་ལ་གཉིས། ཅིག་གཡོ་སྒྱུ་ཁྲམ་གསུམ་མ་བྱེད་པ་ཅན། ཅིག་མི་མང་བཅས་ནས་ག་ལ་ད་མི་དཀྱུས་མ་ཐོག་ནས་སོ་སོ་གི་དཔེར་ན་སྒེར་གྱི་ཁེ་ཕན་སྒྲུབ་ཡ་ཆེད་དུ་དཔེར་ན་བླ་མ་དེ་ཚོ་གི་བེད་སྤྱོད་བཏང་བ་མ་ཟད་ལྷ་དེ་ཚོ་སྲུང་མ་དེ་ཚོ་བེད་སྤྱོད་བཏང་དགོས་རེད་བ། སོ་སོ་སྒེར་ལ་ཁེ་བཟང་འདུག་བསམ་ཚར་གྱི་ན་ལྷ་རེད་སྲུང་མ་རེད། ལྷ་རེད་སྲུང་མ་རེད། ད་སྒེར་ལ་དཔེར་ན་ཅིག་ཁེ་བཟང་མི་འདུག་ད་འདོད་པ་ཚིམ་སོ་བྱུང་ན་ཨོ་ད་དེ་འདྲས་རེད་ཤག་ད་གཅིག་རེད་ཤག་གཉིས་རེད་ཤག་མ་འོངས་པ་གཅིག་བྱེད་ས་རེད། གཉིས་བྱེད་ས་རེད། ད་དེ་འདྲས་རྐྱང་བྱས་ནས་ང་ཚོ་གི་སྤྱི་ཚོགས་དེ། རེད་བ། སྤྱི་ཚོགས་ནང་གི་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་སྤྱི་ཚོགས་ནང་མར་ཐབས་སྐྱོ་བཏང་རེད་བ། དཔེ་རེད་བ། གཅིག་ནས་ང་ཚོ་ནང་པ་སངས་རྒྱས་ཡིན་ལབ་ལ་ང་ཚོ་བཟོད་སྒོམ་བྱེད་དགོས་རེད། ང་ཚོ་གཅིག་འཚེ་མེད་ཞི་བའི་ལམ་འགྲོ་དགོས་རེད། ནོན་ཝའི་ལེན་སི། ཕྱིའི་རྒྱལ་ཁབ་ལ་བཤད་པའི་སྐབས་སུ་ད་ང་ཚོ་གི་དཔེར་ན་ལམ་ཁ་བྲལ་ལ་དེ་འཚེ་མེད་ཞི་བའི་ལམ་ལ་འགྲོ་དགོས་ཀྱི་ཡོད་པ། ནོན་ཝའི་ལེན་སི་ཡིན་པ། ང་ཚོ་ཞུ་བ་ཅིག་བྱམས་དང་སྙིང་རྗེ་གི་བདག་ཉིད་ཡིན་པ། ང་ཚོ་ལ་བཟོད་པ་ཞུ་བ་ཅིག་ཡོད་ར། སོ་སོ་མི་རིགས་ལ་བཟོད་པ་སྒོམ་ཐུབ་ཀྱི་ཡོད་མ་རེད། བྱམས་དང་སྙིང་རྗེ་ལ་ནི་བོད་པའི་བླ་མའི་ཁ་ནས་བྱམས་དང་སྙིང་རྗེ་ལ་ཡིན་ད། Non-violence, this is just for a weapon to gain a personal profit. རེད་བ། That's all, but there's nothing other reason than, you know, the compassionate or the loving kindness. ཅིག tolerance ལ་ཡིན་ར། Passion ལ་ཡིན་ར། This is an only weapon to get a personal gain. སྒེར་གྱི་ཁེ་བཟང་སྒྲུབ་ཡག་གི་ཆེད་དུ། Personal name and fame. སོ་སོ་གི་དཔེར་ན་མཚན་དང་སྙན་གྲགས་སྒྲུབ་ཡག་གི་ཆེད་དུ། དེ་མ་གཏོགས་དངོས་གནས་ཁོ་ར་བྱམས་དང་སྙིང་རྗེ་གི་བདག་ཉིད་ཅན་དེ་འདྲ་ཡིན་སོང་ཟེར་ན་དངོས་གནས་ཁོ་ར་སོ་སོ་གི་མི་རིགས་གཅིག་པ་སྤྱི་ཚོགས་ནང་ལ་ཕར་ཕུད། ད་དུང་དེ་ཅིག་སྲུང་མ་བསྟེན་ཆོག་གོ་ལ། ད་དེ་སྲུང་མ་བསྟེན་ཡ་དེ་ཡ་ད་ལྟ་ཁོང་ཚོ་དཔེ་བཞག་ཆོག་གི་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་གི་གསར་དུ་བཟོས་བཞག་ཆོག་ཅིག་ཡིན་ན་རེད་བ། ད་ཁོང་ཚོ་གི་དཔེར་ན་ནག་ཉེས་པ་ཆེན་པོ་ཞེ་པོ་ཅིག་བྱས་བཞག་ལ་དཔེ་ནི་འགྲིག་ཡོད་ར། སྲུང་མ་བསྟེན་མཁན་དང་པོ་སུ་རེད། བོད་པའི་སྐད་ཅེས་བོད་པ་ལ་ཉེ་དེ་ཚོ་རང་གཅིག་བྱབ་ཆུང་གཡོ་སྒྱུ་ཁྲམ་གསུམ་རེད་བ། དཔེ་ལས་བཤད་དེ་ཉེ་རྐྱང་རུ་དང་། ཆེ་ས་གི་དེ་ཚོ་གི་དཔེར་ན་བསྟན་པ་མགོ་ནས་མར་བཤིག་པའི་སྐབས་སུ་ན་དེ་ཚོ་ལ་རྩ་བ་ཉིད་ནས་ཁོ་ར་ལབ་ཐུབ་མ་རེད། ཁ་བཙུམ་སྟེ་ད་དུང་ལག་པ་ཅིག་སྐྱབས་སུ་མཆི་སྐྱབས་སུ་མཆི་སྐྱབས་སུ་མཆི། འོ་དེ་ལ་སོགས་ངས་བོད་པའི་གི་དཔེར་ན་ཅིག་སྐྱབས་སུ་མཆི་ལ་བོད་པའི་གི་དད་པ་ལ་ཉེ་འཇུ་བ། དེ་ཚོ་ད་ག་ས་རྨོངས་པའི་དད་པ་རྐྱང་རེད་ཟེར། རྨོངས་དད་རེད་ཟེར། དད་པ་ཚད་ལྡན་ནོ། དད་པ་མཚན་ཉིད་ལ་ཉེ་དང་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཤེས་དགོས། སངས་རྒྱས་ཀྱི་དངོས་གནས་ཁོ་རང་དྲང་པོ་བྱས་ན་དྲང་པོ་བྱས་སོང་ད། བདེན་པ་དོན་གྱི་དྲང་པོ་དྲང་གི་ང་ཚོ་ལས་རྒྱུ་འབྲས་ཀྱི་ལས་རྒྱུ་འབྲས་ལ་ཉེ་དེ་ག་འདྲས་ཅིག་ཤེས་དགོས། བླ་མ་ལ་དཔེ་ལས་འཁྲབ་དེ་ནི་སྒང་བསྟན་པ་བཤིག་མཁན་ཡིན་ནི་ཡ་སྒང་ནས་བསྟན་པ་བཤིག་དེ་དགོས་སོ། དེ་ལ་ཅིག་ཀྱང་ཞུ་བོ་བྱས་པ་ནི་འདྲ་བོ་བྱས་བསྡད་པ་ན་ཁྱོད་རང་མིག་བཙུམ་པའི་སྐབས་སུ་ཤི་བའི་སྐབས་སུ་སོ་སོ་གཅིག་པུ་འགྲོ་ཡ་རེད། དེ་སྐབས་སུ་བླ་མ་ལ་དཔེ་ལས་འཁྲབ་རྒྱུ་དེ་ཚོ་སྐར་མ་5་ཅིག་འཁྱེར་ཡ་ཡོད་མ་རེད་ད། བླ་མའི་གི་བྱེད་སྟངས་འདི་འགྲིག་གི་མི་འདུག་ལབ་ན་འགྲིག་གི་མི་འདུག་ལབ་ཡ་གི་ང་ཚོ་ཐོབ་ཐང་ཡོད་རེད། འགྲིག་གི་ཡོད་རེད་དེ། འཇིག་རྟེན་པའི་བྱ་བ་སྤྱོད་པ་དང་མཐུན་དགོས་རེད། ལས་རྒྱུ་འབྲས་ཀྱི་རྣམ་གཞག་དང་མཐུན་གྱི་ཡོད་རེད། དེ་ནས་ག་རེ་མཐུན་དགོས་རེད་ད། བླ་མ་ལ་དཔེ་ལས་ཞབས་ཀྱི་དེ་ལ་མ་མཐུན་ན་གལ་ཡོད་མ་རེད། ཤི་ནས་དངོས་གནས་ཁོ་རང་ཅིག་མིག་བཙུམ་པའི་སྐབས་སུ་སོ་སོ་གཅིག་པུ་འགྲོ་ཡ་རེད། དེ་ཁོ་ཚོ་འཁྱེར་ཡ་ག་རེ་ཡོད་རེད། ཁྱོད་རང་ལ་རྒྱུ་ནོར་ལོངས་སྤྱོད་ག་ཚོད་ཡོད་ན་དེའི་ནང་ནས་ཁྱོད་རང་པེ་ཤ་5་ཅིག་འཁྱེར་ཡ་རག་མ་རེད། ཡིན་ན་ཡང་ཁྱོད་རང་གི་བདེན་པ་བྱེད་ཆོག་དྲང་པོ་བྱེད་ཆོག་ཁྱོད་རང་གི་སྐད་ཆ་དྲང་པོ་བཤད་བདེན་པ་བཤད་ན་མི་དགའ་གི་མ་རེད། ཁྱོད་བླ་མ་ལ་གཅིག་ལབ་འདུག་གཉིས་ལབ་འདུག་སོགས་ཧ་ལས་ཡོད་མ་རེད། བསྟན་པ་མགོ་ནས་བཤིག་སོང་ན་མགོ་ནས་བཤིག་སོང་ལབ་དགོས་རེད། ད་ལྟ་ང་ཚོ་མཐོང་གི་ཡོད་རེད། བོད་པའི་སྤྱི་ཚོགས་དེ་དཔེར་ན་དུམ་བུ་གཉིས་ལ་ཕྱིན་བསྡད་པ་དེ། དུམ་བུ་གཉིས་ལ་འགྲོ་བཅུག་མཁན་སུ་རེད། དེ་ཚོ་ཚང་མ་དཔེར་ན་དེ་ལ་མཛུབ་བཙུགས་དགོས་རེད་ཡ། འཇིགས་ཆུང་ཆགས་སྡང་སྤང་ལབ་མཁན་དེ་འདྲ་ཅིག་ལ་མ་འཇིགས་པ་མེད་པ་ཞུམ་པ་མེད་པ་ཆགས་པ་མེད་པ་སྡང་བ་མེད་པ་ལབ་མཁན་དེ། ཆབ་སྲིད་ཀྱི་གོ་གནས་ཡོད་རྒྱུ་མི་གཅིག་པུ་གིས་དཔེར་ན་ཅིག་ག་ལས་ཉམས་ལེན་བྱེད་ཡ་མ་རེད། དེ་དཔེར་ན་ང་ཚོ་ཆབ་སྲིད་དཔེར་ན་ཁོ་ཅིག་གོ་གནས་གང་ཡང་མེད་པ་ཡིན་ན་རོ། མི་དཀྱུས་མ་ཡིན་ན་ལས་ཀ་བྱེད་སྟངས་རེད། ལས་ཀ་ག་རེ་བྱེད་ན་འཇིགས་ཆུང་ཆགས་སྡང་སྤངས་པའི་སྒོ་ནས་ལས་ཀ་བྱེད་དགོས་ཀྱི་རེད། དེ་མ་གཏོགས་འཇིགས་ཆུང་ཆགས་སྡང་སྤང་ཡ་ལབ་ཡ་གཅིག་པོ་དེ་ཆབ་སྲིད་ཀྱི་གོ་གནས་གཅིག་པོ་ཡོད་ཀྱི་དཔེར་ན་ཅིག་ཉམས་ལེན་དང་ལག་ལེན་བསྟར་ཡ་གང་ཡང་མ་རེད། སྐྲག་དགོས་ཀྱི་མ་རེད། སྐྲག་ཡ་ཡོད་མ་རེད། ཞེད་སྣང་ཡོད་ཞེད་སྣང་བྱེད་དགོས་ཡ་གལ་ཡོད་མ་རེད། ག་རེ་བཤད། བདེན་པ་བཤད་ན་དྲང་པོ་བཤད་ན། བསྟན་པ་བཤིག་མཁན་གྱིས་ཤེས་སོང་ལབ་དགོས་རེད། ང་དང་དམིགས་བསལ་དངོས་གནས་ཁོ་རང་དོལ་རྒྱལ་དང་འབྲེལ་བ་གང་ཡང་མེད་རོ། ཡིན་ན་ཡང་། ང་ཚོ་དཔེར་ན་བོད་རིགས་སྤུན་ཟླ་མང་པོ་ཅིག་དཔེར་ན་སྤྱི་ཚོགས་ནང་ལ་ཕུད་དགོས་པའི་རྒྱུ་མཚན་དེ། རྒྱུ་མཚན་གང་ལ་བརྟེན་ལོས། དོལ་རྒྱལ་ལ་རྗེས་སུ་འབྲངས་པ། དོལ་རྒྱལ་ལ་བརྟེན་པའི་རྒྱུ་མཚན་རོ། དེ་བརྟེན་པའི་རྒྱུ་མཚན་གྱིས་ཡིན་ན་དེ་དང་པོ་དེ་ཉིད་དུ་མར་ཕུད་དགོས་རེད། སྤྱི་ཚོགས་ནང་ལ་མར། དེ་ནས་གོང་ས་ལྔ་པ་ག་ཚོད་ཅིག་ལ་མར་བསྟེན་རེད། དེ་ཚོ་ཚང་མ་སྤྱི་ཚོགས་ནང་ལ་མར་ཕུད་ཡོད་རེད་པས། ལྷ་དང་སྲུང་མ་ལབ་མཁན་དེ་ཚོ་ཚང་མ་ད་ལག་ཆ་ནང་བཞིན་བེད་སྤྱོད་བཏང་དགོས་རེད། དེ་ནི། སྒང་ནས་དཔེར་ན་ལྷ་དང་སྲུང་མ་དེ་ཚོ་བེད་སྤྱོད་བཏང་འདུག་ལ། དེ་ནས་འོག་གི་མཁན་པོ་དང་གྲྭ་ཚང་དང་སྐྱ་ཚང་དང་སྤོ་ར་གི། དེ་ནས་ད་དཔེར་ན་ལྷ་དང་སྲུང་མ་དེ་ཚོ་ཚང་མ་བེད་སྤྱོད་བཏང་བྱས་ནས། དེ་ནི་དངོས་གནས་ཁོ་ར་ད་ཅི། དགེ་བའི་བཤེས་གཉེན་དངོས་གནས་ཁོ་ར་ཅི་དགེ་བཤེས་ཡང་དག་པ། བདེན་པ་དང་དྲང་པོ་དྲང་རྐྱང་གསུང་ཡ་ལ་འཇིགས་སྣང་མེད་པ་ཞེད་སྣང་མེད་པ། ལས་རྒྱུ་འབྲས་དངོས་གནས་ཁོ་ར་ཐུགས་སུ་བཅངས་ནས་ཕེབས་མཁན་གྱི་དེ་ཚོ། ད་དགོན་པའི་གི་སྐྱིད་སྡུག་ནང་ལ་མར་ཕྱིར་འབུད་བཏང་དགོས་རེད། ཧ་ལས་གང་ཡོད་མ་རེད། ཚོད་མ་དགའ་ན་གི། དེ་ལ་ཧ་ལས་རྒྱུ་ཡོད་མ་རེད་ད། ཀྱེ། བླ་མ་ཡིན་ན་བླ་མས་གི་བསྟན་པ་བཤིག་སོང་ན་བཤིག་སོང་ལབ་དགོས་རེད། བླ་མ་དངོས་གནས་ཁོ་རང་བླ་མ་ཚད་ལྡན་དངོས་གནས་ཅི་བླ་མ་ཚད་དང་ལྡན་པ་དངོས་གནས་ཁོ་རང་བྱམས་དང་སྙིང་རྗེ་གི་བདག་ཉིད་ཅན་ཅིག་ཡིན་ན་བསྟན་པ་བཤིག་གི་མ་རེད། སོ་སོ་གི་དཔེར་ན་ཅི། མི་རིགས་དེ་ཚོ་ཚང་མ་དངོས་གནས་ཁོ་རང་ཅི། སྤྱི་ཚོགས་ནང་ལ་མར་དཔེར་ན་ཐབས་བྱུས་བཏང་ཡ་ཆོག་ར་དེ་ཚོ་ཡག་པོ་མ་རེད། དེ་ཡང་ཆོས་དད་རང་མོས་ཐོག་ནས་རེད་བ། དོལ་རྒྱལ་རྗེས་འབྲང་མེད་ན་ག་རེ་སྡུག་བཞག་ཅིག་ག་རེ་ཡོད་རེད། དོལ་རྒྱལ་དང་པོ་བསྟེན་མཁན་སུ་རེད། དེ་ཚོར་མཛུབ་གུ་ག་ཚོད་བཙུགས་ཡིན། དེ་ཁོ་ཚོ་དེར་བཙུགས་དགོས་ར་དང་པོ། ཉམ་ཆུང་དེ་ཚོ་དཔེར་ན་ཅི། མི་མང་ཉམ་ཆུང་དེ་ཚོ་དཔེར་ན་སྤྱི་ཚོགས་ནང་ལ་མར་ཐབས་བྱུས་མ་བཏང་སྔོན་ལ། བོད་པ་ལབ་མཁན་དེ་དངོས་གནས་ཁོ་རང་ཅི་ནང་པ་སངས་རྒྱས། མིང་དང་དོན་མཐུན་པའི་ནང་པ་སངས་རྒྱས་ཡིན་ན། བདག་ཅག་གི་སྟོན་པའི་རྗེས་སུ་འབྲང་མཁན་བདེན་པ་དོན་གྱི་དྲང་པོ་དྲང་རྐྱང་ལམ་ལ་ཤར་བསྐྱོད་བྱེད་མཁན་ཡིན་ན། མཛུབ་གུ་བཙུགས་ས་དང་པོ་སུ་བསྟེན་མཁན་བསྟེན་མཁན་དང་པོ་དེ་སུ་དེ་ལ་ཡང་བཙུགས་དགོས་རེད། ད་ག་ས་སྤྱི་ཚོགས་ནང་ལ་ཅིག་བཀྲ་མ་ཤིས་པ་དང་དོན་མ་དང་ཏོག་ཙམ་མ་རེད་ན་ཁོ་དོལ་རྒྱལ་ཚོགས་པ་རེད། ཁོ་དོལ་རྒྱལ་བསྟེན་མཁན་རེད། དོལ་རྒྱལ་བསྟེན་མཁན་ནི་ག་རེ་དཔེར་ན་སྡུག་བཞག་ཡོད་རེད། དོལ་རྒྱལ་བསྟེན་མཁན་དང་མ་བསྟེན་མཁན་གྱི་ལྟ་དང་ད་ལྟ་གནས་ཚུལ་ལྟ་དང་། དོལ་རྒྱལ་བསྟེན་མཁན་དེ་ཚོ་ཁོ་རང་ཚོ་རྡོག་རྩ་གཅིག་ཏུ་སྒྲིལ་བསྡད་ཡོད་རེད། འདི་འདྲ་བྱས་ནས། ད་ང་ཚོ་ལྟ་ན་དོལ་རྒྱལ་མ་བསྟེན་མཁན་ནང་ལ། བསམ་བློ་བཏང་སྟངས་ལྟ་དང་། རྒན་པོ་གཅིག་དགོན་པ་ནང་ལ་བསྡད་མཁན་གྱི་དཔེར་ན་ཆོས་ཀྱི་ཐོག་ལ་ཐོས་བསམ་སྒོམ་གསུམ་བྱེད་མཁན་དེ་ཚོ་ཚང་མ། རེད་བ། གཅིག་ཆོལ་ཁ་གི་དཔེ་ཞེན་ཁོག་བྱེད་ཡ་དང་ཆགས་སྡང་རྨོངས་གསུམ་གྱི་དུག་གི་དཔེ་ནི་སྨྱོ་ཆུ་འཐུང་ནས་ད་ལྟ་སྨྱོ་བསྡད་ཡོད་རེད། སྒོ་མང་གྲྭ་ཚང་གི་མཁན་པོ་ལབ་མཁན་དེ། མཁན་པོ་གི་མིང་ཙམ་འཛིན་པ་ལ་དགོས་པ་རྒྱུ་མཚན་ཁྱོན་ནས་མེད་གི། དགེ་བའི་བཤེས་གཉེན་དེ་ཚོ། ཅེས་གྲྭ་ཚང་ནང་ནས་མར་ཕྱིར་འབུད་བཏང་ཡ་དེ་ཚོ། དམར་ཤོག་གི་ལྟ་བ་རེད་དེ་ཚོ་ཚང་མ། དེ་སོང་ཙང་ང་ཚོ་རྒྱ་མི་ལ་སྐད་ཆ་བཤད་ཡ་ལྷག་ཡོད་མ་རེད། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་ཆོས་དད་རང་མོས་སྤྲད་ཀྱི་མི་འདུག་ཁོང་ཚོ་ལ་ཆོས་དད་རང་མོས་དགོས་རེད་ལབ་པའི་དུས་ང་ཚོ་ལབ་པའི་གི་དབང་ཆ་ཡོད་མ་རེད། ང་ཚོ་བཙན་བྱོལ་ནང་དུ་ཡོད་པའི་དངོས་གནས་ཁོ་ར་ད་ཅིག་བཙན་བྱོལ་ནང་ལ་སླེབས་ཀྱི་ན་ད་ང་ཚོ་ལ་ཅིག་འགྲོ་བ་མི་ཡི་ཐོབ་ཐང་རེད་བ། འགྲོ་བ་མི་ཡི་ཐོབ་ཐང་ནང་ཅིག་ཆོས་དད་རང་མོས། ཆོས་དད་རང་མོས་ཀྱི་ད་གི་ཅིག་མེད་པ་ཡིན་ན། དེ་ནས་ང་ཚོ་ད་ཅིག་ཡང་བཙན་བྱོལ་ནང་སླེབས་ཀྱི་ན་དཔེར་ན་སྐྱབས་མགོན་རིན་པོ་ཆེ་གི་མང་གཙོ་གསོལ་རས་ལབ་མཁན་དེ་ལ་དེ་ནི་དགེ་མཚན་ག་རེ་ཡོད་རེད་ད་དེ་ལ། མང་གཙོ་གསོལ་རས་ལབ་མཁན་དེ་མིང་ཙམ་ཞིག་རེད་མ་གཏོགས་མིང་སྐམ་པོ་ཙམ་ཞིག་མ་གཏོགས་ད་དེ་ལ་དོན་དག་ག་རེ་ཡོད་རེད། མང་གཙོ་གསོལ་རས་ནང་དུ་ག་རེ་ཡོད་རེད། ཆོས་དད་རང་མོས་དེ་ན་ཡོད་རེད། ཡིན་གཅིག་མིན་གཅིག་ཁྱོད་རང་དེ་ལ་དད་པ་བྱེད་དགོས་ཡོད། འོ་དེ་ཡང་སྐྱབས་མགོན་རིན་པོ་ཆེ་འདི་ན་ལབ་ཡོད་མ་རེད་ད། གནས་ཆུང་ལ་དད་པ་བྱེད་དགོས། གནས་ཆུང་གི་རྗེས་སུ་འབྲང་དགོས་ཡོད། གནས་ཆུང་གི་རྗེས་སུ་མ་འབྲང་བྱས་ནས་གནས་ཆུང་གི་སྐུ་རྟེན་རྫུན་མ་དེ་གི་ལུང་བསྟན་རྗེས་སུ་མ་འབྲང་ན་དགོན་པ་ནང་ནས་མར་ཕྱིར་འབུད་བཏང་དགོས་ལབ་མཁན་དེ། དེ་སོང་ཙང་ད་ཅིག་སྐད་ཆ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་སྒོ་ནས་བཤད་པ་ཡིན་ན་ད་ང་ཚོ་ཕལ་ཆེར་དཔེར་ན་ད་ཅིག་རི་རྒྱ་མཚོ་ཁྱོན་ནས་ཁོ་རང་མེད་པ་ཆགས་འགྲོ་གི་འདུག་བ། ཅེས་སྤྱི་ཚོགས་ནང་ལ་མར་སྐད་ཆ་བཤད་པའི་སྐབས་སུ་ཞུ་བོ་ཞིག་གིས་དཔེར་ན་བྱམས་དང་སྙིང་རྗེ་དགོས་རབས། བཟོད་པའི་ཕ་རོལ་ཏུ་དཔེར་ན་ཅིག་སོ་སོ་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཡིན་མདོག་མདོག་བཟོད་པ་དགོས་རབས། ཚད་མེད་བཞི་པའི་ལམ་ལ་འགྲོ་དགོས་རབས། དེ་ནས་སོ་སོ་མི་རིགས་ལ་ཐུག་པའི་སྐབས་སུ་ན་བྱམས་དང་སྙིང་རྗེ་རྩ་བ་ཉིད་ནས་ཡོད་མ་རེད། བཟོད་སྒོམ་ཟེར་ན་སྤུ་ཙམ་ཅིག་ཡོད་མ་རེད། ཨ་ནི་དེའི་སྐབས་སུ་དཔེར་ན་ཅིག་ད་དཔེར་ན་ཚད་མེད་བཞི་པ་དེ་བརྗེད་ས་རེད། བྱམས་དང་སྙིང་རྗེ་བརྗེད་ས་རེད། ནང་པ་སངས་རྒྱས་ཀྱི་མིང་ཙམ་ཅིག་མ་གཏོགས་དེ་ནི་ནང་པ་སངས་རྒྱས་ཀྱི་ལྟ་བ་དང་སྤྱོད་པ་དེ་ཚོ་ཚང་མ་བརྗེད་ས་རེད། དེ་འདྲའི་ལས་ཀ་བྱེད་མཁན་རྐྱང་རྐྱང་རེད་དོ་ང་ཚོ་སྤྱི་ཚོགས་ནང་ལ། དེ་ཚོ་མཛུབ་གུ་བཙུགས་ཐུབ་མཁན་མི་འདུག་ཨ་གཅིག་ཨ། དངོས་གནས་བྱས་ན་ད་ཨ་འབྲུག་ཚེ་རིང་རྒྱབ་ལངས་དགོས་རེད་བ། ཨ་འབྲུག་ཚེ་བརྟན་དེ་འདྲ་བྱས་ནས་དཔེར་ན་བརྙས་བཅོས་བཏང་བ་རེད། དགེ་བའི་བཤེས་གཉེན་ཆེན་པོ་དངོས་གནས་ཁོ་རང་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་དངོས་གནས་ཁོ་རང་འཇིགས་ཞུམ་ཆགས་སྡང་སྤངས་པའི་སྒོ་ནས་ཁོ་རང་མི་ཆེ་ཆུང་མེད་པར་སུས་ཀྱིས་བསྟན་པ་བཤིག་སོང་ན་དེ་ལ་ཡང་དངོས་གནས་ག་དུས་ན་ང་ཚོ་གི་ད་ཅིག་ལས་རིམ་རྣམ་གཞག་སྟོན་བྱས་ནས་དངོས་གནས་སྤྱི་ཚོགས་ནང་ལ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་གི་དཔེར་ན་མ་འདི་བྱེད་མཁན་གནས་ཚུལ་ཁྱབ་སྤེལ་བྱེད་མཁན་དེ་ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དང་མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་ཆགས་དགོས་རེད། མདོ་སྨད་དང་དབུས་གཙང་གི་སྤྱི་འཐུས་དེ་ཚོ་དཔེར་ན་ཅིག་མདོ་སྨད་དང་དབུས་གཙང་གི་ད་ཅིག་མིང་ཙམ་གྱི་སྒང་ནས་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་མིང་ཙམ་ལས་དོན་ལ་ག་རེ་ལབ་འདུག་མདོ་སྨད་དང་དབུས་གཙང་གཉིས་དཔུང་དུ་བསྒྲིགས་བྱས་ནས་དཔུང་སྒྲིག་བྱས་ནས་རེད་བ། དེ་སོང་ན་ང་ཚོ་གི་ད་ཅིག་མདོ་སྟོད་མི་མང་ལ་རོ་ཁམས་པ་དེ་ད་ཅིག་ཁོང་ཚོ་སྤྱི་ཚོགས་ནང་ནས་མར་རྒྱང་འབུད་བཏང་ཡ་དང་ཕྱིར་འབུད་བཏང་ཡ་གི་དཔུང་སྒྲིག་བྱས་ནས་རེད་བ། ཇུས་ངན་བཏིང་ཡ་དེ་ག་ལབ་འདུག་ཁོང་ཚོ་གྲོས་ཚོགས་ནང་ལ་སླེབས་དགོས་དེ་དམིགས་ཡུལ་དེ་རེད་བ། ད་དུང་ང་ཚོ་ཅིག་ག་ལ་ད་ཆོལ་གསུམ་བོད་རིགས་སྤུན་ཟླ་དེ་ཅིག་སྐྱིད་མཉམ་སྡུག་མཉམ། སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ། དེ་ཚོ་ཚང་མ་ཚིག་ཙམ་གྱི་རེད་བ། ད་ཚིག་སྐམ་པོ་ཙམ་གྱི་མ་གཏོགས། ཆོལ་གསུམ་བོད་རིགས་སྤུན་ཟླ་ཁོ་ན་སྐྱིད་མཉམ་དང་སྡུག་མཉམ་གྱི་འདུ་ཤེས་ཡོད་མཁན་ཞིག་ཡིན་ན། གྲོས་ཚོགས་ནང་ལ་ལས་ཀ་བྱེད་ན་དེ་འདྲ་མ་རེད་བ། དབུས་གཙང་དང་མདོ་སྨད་ཀྱི་དཔེར་ན་ཀླད་སྟོང་དེ་ཚོ་དེའི་ནང་ནས་དབུས་གཙང་ཀླད་སྟོང་དར་ནག་ཇག་ཚོགས་ཀྱི་དཔེར་ན་མི་མང་དེ་ཚོ་གི་ད་ལས་ཀ་བྱེད་སྟངས་ལྟ་དང་། སྲས་མོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་འདྲ་བོ་ཆ་བཞག་པ་ཡིན་ན། དབུས་གཙང་ཁོ་རང་ཚོ་མི་མང་ནང་ལ་སྲས་མོ་ནང་བཞིན་གྱི་ཕལ་ཆེར་ཡོད་མ་རེད་ད། དངོས་གནས་ཁོ་རང་བོད་ཀྱི་ཐོག་ལ་དངོས་གནས་ཤ་ཚ་སེམས་ནག་ཆོལ་གསུམ་བོད་རིགས་སྤུན་ཟླ་དཔེར་ན་ཐུགས་སུ་བཅངས་མཁན། སྲས་མོ་མོ་ནང་བཞིན་དངོས་གནས་ཁོ་རང་དབུས་གཙང་ནང་ལ་ཡོད་མ་ལབ་ན་འགྲིག་གི་ཡོད་རེད། དེ་ནས་ད་ཅིག་ཆོལ་ཁ་ད་ཅིག་ཆོས་ལུགས་ཐོག་ན་རི་བོ་དགའ་ལྡན་པ་ལ་ད་ཅག་མིང་ཆེན་པོ་ཙམ་གྱིས་ཁྱེར་བསྡད་ཡ་ད། རི་བོ་དགའ་ལྡན་པ་དེ་ཞེ་པོ་ཅིག་ཡིན་མདོག་མདོག་སངས་རྒྱས་ཀྱི་བསྟན་པ་ལ་ཞེ་པོ་ཅིག་གི་ཞབས་ཕྱི་ཞུས་ཡོད་མདོག་མདོག་བྱས་ན་མ་གཏོགས། སྤྱི་ཚོགས་དེ་ཐུག་པས་ན་ཁ་བྲལ་བཏང་མཁན་དེ་རི་བོ་དགའ་ལྡན་པའི་ཡོད་ན་མེད་ན་རེད་བ། སྤྱི་གྲོགས་ཁ་བྲལ་བཏང་དེ་སུ་རེད། སྲུང་མ་བསྟེན་ཕྱོགས་དེ་བས་ང་ཚོ་དཔེར་ན་གཅིག་རེད་གཉིས་རེད་གསུམ་རེད་ལབ་ནས་སྤྱི་ཚོགས་ནང་ལ་སྤེལ་ཡས་སྤེལ་མཁན་དེ་སུ་རེད། སྤེལ་ཡས་དེ་ག་བ་ལ་ཐུག་ཡོད་རེད། དེ་དགོས་པ་རྒྱུ་མཚན་སུ་ལ་འདི་བྱས་ཡོད་རེད། ད་ལྟ་ང་ཚོ་ཨ་འབྲུག་ཚེ་བརྟན་ལ་དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས་མར་བྱང་བུ་བཏང་མཁན་སུ་རེད། རི་བོ་དགའ་ལྡན་པའི་མིང་ཆེན་པོ་ཅིག་ཁྱེར་བྱས་ནས་དངོས་གནས་ཁོ་རང་རི་བོ་དགའ་ལྡན་པའི་ནང་མིང་དང་དོན་མཐུན་པ་དེ་ཚོ་མིང་དེ་ཚོ་ཚང་མ་ཡ་པར་ཚང་མ་མཛད། ཆེ་མཐོང་དེ་ཚོ་ཚང་མ་བརླག་བཅུག་གི་ནས་སྒང་ལ་བསྡད་མཁན་གྱི་མི་ཁ་ཤས་ཀྱི་ལས་ཀ་བྱེད་སྟངས་ལ་བལྟས་ནས། ད་དུང་ང་ཚོ་ཞུ་བའི་ཅེ། རྒྱ་རྒྱ་རེད་བོད་བོད་རེད་དེ་ནས་རྒྱ་རེད་རྒྱ་རེད་བོད་བོད་རེད་དེ་ཚོ་ཚང་མ་ཚིག་ཙམ་གྱི་ཚིག་སྐམ་པོ་ཙམ་མ་གཏོགས་དེ་ཚོ་ལ་དགེ་མཚན་རྩ་བ་ཉིད་ནས་ཡོད་མ་རེད་ད། དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ལ་དེ་འདྲ་གི་དཔེར་ན་ཤ་ཚ་སེམས་ནག་ཡིན་ཉིན་བྱས་ན། ང་ཚོ་གི་བོད་རིགས་གཅིག་པ་དེ་ཚོ་དངོས་གནས་ཁོ་རང་སྤྱི་ཚོགས་ནང་ནང་རྩ་བ་ཉིད་ནས་ཁོ་རང་རྒྱང་འབུད་བཏང་མ་རེད། སོ་སོ་གི་མི་རིགས་དོན་དག་ལ་ག་རེ་བསྟན་པ་བཤིག་བཞག་ཆོག་ཆོག་ཁོང་གིས། ང་ཚོ་དཔེར་ན་བོད་མི་ས་ཡ་སོགས་ག་ཚོད་ཅིག་གི་དཔེར་ན་སྐུ་སྲོག་ཕྱིན་ཡོད་རེད། སྐུ་སྲོག་འཕྲོག་མཁན་དེ་ཚོ་ད་ལྟ་ཁོང་རྣམ་པ་དེ་ཚོ་མ་རེད་བ། ཁོང་ཚོ་མ་རེད་བ། སྤྱི་ཚོགས་ནང་ལ་སྤེལ་དགོས་ཡ། དེ་འདྲ་ནག་ཉེས་པ་ཆེན་པོ་ག་རེ་བྱས་ཡོད། སྐད་ཆ་བདེན་པ་དོན་གྱི་དྲང་པོ་དྲང་བཞག་བཤད། ཁོང་རྣམ་པ་ཚོ་ནི་ང་ཚོ་གི་ནོར་འཁྲུལ་བྱས་ཤག་དེ་ནི་ང་ཚོ་གི་འགྱོད་བཤགས་བྱེད་ཀྱི་སྡིག་བཤགས་བྱེད་ཀྱི་ཡིན། དེ་སོང་ཙང་ང་ཚོ་གི་གཅིག་བོད་མི་སྒྲིག་འཛུགས་ཀྱི་ད་དེའི་ནང་དུ་དེ་ནི་གོ་སྐབས་སྤྲད་ཡོད་མ་རེད། འགྲིག་གི་མ་རེད་ཞུ་བ་གཅིག་བོད་མི་ས་ཡ་1་ལྷག་ཙམ་སྐུ་སྲོག་འཕྲོག་མཁན་དེ་ཚོ་ལ་དགྲ་ཡི་འདུ་ཤེས་མེད། དེ་ཚོ་ལ་བྱམས་དང་སྙིང་རྗེ་དགོས་རབས། དེ་ཚོ་ལ་དཔེར་ན་ནུས་པ་ཡོད་རབས། དེ་ཚོ་བཀའ་དྲིན་ཆེན་པོ་ཡིན་རབས། བཤད་མཁན་དེ་ཚོ་ཚང་མ་སུ་རེད། ཨ་མདོ་དང་དབུས་གཙང་གི་ཆོས་དང་སྲིད་ཀྱི་དཔེར་ན་དབུ་ཁྲིད་དེ་ཚོ་རེད་བ། དེ་མ་གཏོགས་ང་ཚོ་ཅིག་མདོ་སྟོད་མི་མང་ནང་དུ་ཡོད་པས་ན་ཆོལ་ཁ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་གཅིག་གིས་དཔེར་ན་རྒྱ་གུང་ཁྲན་ཏང་བཀའ་དྲིན་ཆེན་པོ་ཡིན་མཁན་ལ་དཔེར་ན་ཚིག་གཅིག་ཐོན་ཡོད་མ་རེད། ད་ཁོང་རྣམ་པ་མི་གཅིག་གི་ཞལ་ནས་ཐོན་ཡོད་མ་རེད། དེ་ཚོ་ལ་མཛུབ་གུ་བཙུགས་དགོས་རེད་ཡ། ཁ་ཐུག་ཁོ་རང་། གུང་ཁྲན་ཏང་བཀའ་དྲིན་ཆེན་པོ་ནི་བཙན་བྱོལ་ལ་ག་རེ་བྱས་བྲོས་ཡོང་རེད། དེ་ཚོ་ཤེས་དགོས་རེད་མ། བདེན་པ་དོན་གྱི་དྲང་པོ་དྲང་བཞག་རེད་སྐད་ཆ། བླ་མ་ཡིན་ན་བླ་མའི་གོ་སར་བསྡད་དགོས་རེད། ཁ་བདེ་བོ་བཤད་རྒྱུ་ཡོད་མ་རེད། བོད་མི་ས་ཡ་ག་ཚོད་ཡོད་ན་དེ་ལས་རྩ་ཆེ་བ་སུ་གཅིག་ཡོད་མ་རེད། དེ་སོང་ཙང་དེ་ཚོ་གི་སེམས་ལ་ན་ཚ་ཞུ་བའི་གི་སྐད་ཆ་བཤད་པའི་སྐབས་སུ། ཅེས་རྨོངས་པའི་དད་པ་དེ་ཁྱེར་ཏེ་རྨོངས་དད་ཡོད་དོ། རྨོངས་དད་ཁྱེར་ནས་ལག་གཉིས་ཐལ་མོ་སྦྱར་བསྡད་རྒྱུ་མ་མཛུབ་གུ་བཙུགས་དགོས་རེད་ཡ། ལས་རྒྱུ་འབྲས་དངོས་གནས་ཁོ་རང་རྗེས་སུ་འབྲང་གི་ཡོད་ན། ཤི་སོང་ན་དེ་ཚོ་ཕན་དགོས་རེད། དེ་དཔང་རྟགས་ར་སྤྲོད་དེ་སྐྱེས་བུ་ཁོ་ནས་ཤེས་ཡོད་རེད་བ། གུང་ཁྲན་ཏང་བཀའ་དྲིན་ཆེན་པོ་ཡིན་པ་དང་ཆོལ་ཁ་གསུམ་ཆ་དཔེར་ན་གཅིག་སྒྲིལ་ཡོང་ཡ་དེ་གུང་ཁྲན་ཏང་གི་བཀའ་དྲིན་རེད། བཀའ་དྲིན་ཆེན་པོ་རེད་ལབ་མཁན་དེ། དེ་ལ་ཡང་མཛུབ་གུ་བཙུགས་དགོས་རེད། ག་རེ་ལས་ཡ་ཡོད། དེ་མཛུབ་གུ་བཙུགས་ཐུབ་མཁན་ཡོད་མ་རེད། ག་ལ་འདུག་ང་ཚོ་བོད་པའི་སྤྱི་ཚོགས་ག་ལ་འདུག་འཇིགས་ཞུམ་ཆགས་སྡང་སྤང་མཁན་ཡོད་མ་རེད། སྐྲག་བསྡད་ཡོད་རེད། ཞུམ་པ་སྐྱེས་ནས་མི་གཅིག་གིས་གཅིག་ལ་ཁོས་བླ་མ་ལ་དེ་འདྲས་ལབ་པ་རེད། བླ་མ་ལ་དེ་འདྲས་ལབ་པ་ལབ་ཡོད་མ་རེད། བླ་མས་བླ་མ་ལ་དེ་འདྲས་ལབ་ཆོག་གི་ཚིག་དེ་ལ་ནུས་པ་འདུག་དང་མི་འདུག་དེ་དངོས་གནས་བདེན་པ་རེད་དང་དྲང་པོ་རེད་འདུག་དང་མི་འདུག་བདེན་པ་སྐད་ཆ་བཤད་ན་སུ་གཅིག་ཡང་དགའ་གི་མ་རེད། ཡིན་ན་ཡང་ང་ཚོས་བདེན་པ་བྱས་ནས་སྐད་ཆ་བཤད་དགོས་ཏེ་དགའ་མ་དགའ་རྒྱུ་མཚན་བཤད་ཡོང་མ་རེད། བདེན་པ་དང་དྲང་པོ་ལབ་མཁན་དེ་བཤད་དགོས་རེད། བཤད་ན། བླ་མ་ལ་དཔེ་ལེགས་འཁྲབ་བྱས་ནས་འདི་བྱས་པ་ནས་ཤི་སོང་ན། རེད་བ། དཔེ་ལེགས་འཁྲབ་རྒྱུ་དེ་གང་ཡང་ཕན་གི་མ་རེད་ད། བླ་མས་གི་འགྲིག་མ་སོང་ན་འགྲིག་མ་སོང་ལབ་ནས་མཛུབ་གུ་བཙུགས་རྒྱུ་དེ་ཤི་སོང་ན་ཕན་དགོས་རེད་དེ་གི། འཇིགས་ཞུམ་ཆགས་སྡང་སྤངས་པའི་སྒོ་ནས་སྐད་ཆ་བཤད་ཡོད་རེད་བ། དེ་མཉམ་དུ་འཁྱེར་ཡ་ཡོད་རེད། ཉི་མ་ཞིག་ང་ཚོ་མིག་བཙུམ་པའི་སྐབས་སུ་ནས་གཅིག་པུ་འགྲོ་ཡ་རེད་ད། བླ་མ་ལ་དཔེ་ལེགས་འཁྲབ་ཏུ་འཇོག་བླ་མ་ལ་རྨོངས་པའི་རྨོངས་དད་བྱེད་ཆོག་དེ་ཚོ་སྐར་མ་5་ཅིག་ཕན་ཐོགས་མ་རེད། དེ་ཚོ་ད་དུང་དམྱལ་བར་འགྲོ་རྒྱུ་ཁྱོད་རང་ཚོ། དད་པའི་མཚན་ཉིད་མ་ཤེས་གོང་ནས་དད་པ་བྱས་ནས་དེ་ནས་རྩ་བ་ཉིད་ནས་ཁོ་ར་ཅིག་ཡིན་ནི་ཡང་སྒང་ནས་དཔེར་ན་ཅིག་ནོར་བ་དང་འཁྲུལ་བ་བྱེད་པའི་སྐབས་སུ་དེ་ཚོ་ལ་མཛུབ་གུ་བཙུགས་མཁན་དེ་ཚོ་ལ་ཅིག་གཅིག་རེད་གཉིས་རེད་གཅིག་ཕྱི་ཉིན་གཉིས་ཕྱི་ཉིན་རེད། འོ་དེ་འདྲ་ལ་སྤྱི་ཚོགས་ནང་ལ་མར་རྒྱང་འབུད་བཏང་ཡ་བྱུང་ར། དེ་ཚོ་སོ་སོ་དམྱལ་བར་འགྲོ་ཡས་ཀྱི་ལས་ཀ་བྱེད་ཡོད་རེད་ད། དགེ་འདུན་ཕན་ཚུན་དབྱེན་བྱས་ན་ད་ལྟ་མཁན་པོ་དང་མཁན་མིང་དགོས་པ་རྒྱུ་མཚན་ཁྱོན་ནས་མེད་མཁན་ནི་སྒོ་མང་གི་མཁན་པོ་དེ་ཚོ་གི་ཨ་འབྲུག་ཚེ་བརྟན་མེད་ན་དགོན་པའི་ནང་ལ་མར་ཕྱིར་འབུད་བཏང་ཡ་དེ་ཚོ་ཚང་མ་ཁོ་རང་ཚོ་དམྱལ་བར་འགྲོ་ཡས་ཀྱི་ལས་ཀ་རེད། ཁོ་ཚོ་གནས་ཆུང་བྱས་ཡ་གནས་ཆུང་ནི་འཇིག་རྟེན་པའི་ལྷ་རེད། འཇིག་རྟེན་པའི་ལྷ་ཡིས་ཁོ་རང་ཚོ་ཁྲིད་ཐུབ་མ་རེད། ད་ལྟ་སྒོ་མང་གི་གྲྭ་ཚང་དཔེར་ན་མཁན་པོ་ཡིན་འདུག་མཁན་མིང་ཅན་དུ་འདུག་ཨ། སྐྲ་དཀར་པོ་ཞིག་འདུག་ཨ། ཁོ་ཤི་སོང་ན་གནས་ཆུང་གིས་ཁོ་བདེ་བ་ཅན་དུ་ཁྲིད་ཐུབ་མ་རེད་ད། ད་དུང་དཔེར་ན་དམྱལ་བ་ཁྲིད་འགྲོ་རེད། གནས་ཆུང་ཁོ་ར་ཁ་མིག་གདངས་ཅན་རེད། དཔེར་ན་ཁམས་གསུམ་འཁོར་བ་དེ་འཁྱམས་འདུག་ཡོད་ད། དེ་སོང་ན་འཇིག་རྟེན་པའི་ལྷ་ལ་སྐྱབས་བཅོལ་ཡོད་མ་ལབ་ཀྱི་རྒྱུ་མཚན་དེ་རེད། འཇིག་རྟེན་པའི་ལྷ་ལབ་མཁན་དེ་མ་ལག་རྡུམ་དེ་གཅིག་པ་རེད། ཨ་མ་ལག་པ་དུམ་དུམ། ཨ་མ་ལག་པ་དུམ་དུམ་ལབ་མཁན་དེ་ལ་སྙིང་རྗེ་ཡོད་རེད་སོ་སོ་བུ་ལ། ཡིན་ནའི་སོ་སོ་བུ་དེ་ཆུས་དཔེར་ན་ཁྱེར་འགྲོ་བའི་སྐབས་སུ་སྙིང་རྗེ་གཅིག་པུ་གིས་སྐྱོབ་ཐུབ་ཀྱི་མ་རེད། ཆུ་ནང་མཆོངས་ན་ལག་པས་དཔེར་ན་ཨ་མ་ཚོ་བུ་དེ་ཚོ་དྲུད་དགོས་རེད། དེ་དྲུད་ཡ་ལ་ཨ་མ་ལག་རྡུམ་རེད། དེ་ནང་བཞིན་འཇིག་རྟེན་པའི་ལྷ་ལབ་མཁན་དེ་དེ་རེད་ད། ཅེས། འཇིག་རྟེན་པའི་ནང་རྨོངས་པ་དེ་ཚོ་ཚང་མ་གི་ཞུ་བོ་བྱས་དད་པ་བྱས་ནས་ཅེས་གནས་ཆུང་གནས་ཆུང་གནས་ཆུང་ལབ་དང་མ། གནས་ཆུང་ལབ་མཁན་དེ་འཇིག་རྟེན་པའི་ལྷ་རེད། ཁོ་རང་ད་ལྟ་ཁམས་གསུམ་འཁོར་བ་ལ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཁོང་ཁྲོ་གིས་སྐྱེས་བསྡད་ཡོད་རེད། གནས་ཆུང་འདྲ་བོ་ཆ་བཞག་པ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་བྲལ་ཡོད་མ་རེད། སྐྱེ་རྒ་ན་འཆི་ལ་སྡུག་བསྔལ་གྱི་དཔེར་ན་མ་བྲལ་གྱི་བར་དུ་དེ་སོ་སོ་སྐྱེ་བོ་རེད། དེ་ཡང་སློབ་དཔོན་ཟླ་བ་གྲགས་པས་དབུ་མ་འཇུག་པ་ལས་ནང་དུ་གསུངས་ཡོད་རེད། འཕགས་པས་རྒ་དང་ན་བ་དང་འཆི་བའི་སྡུག་བསྔལ་རྩད་ནས་སྤངས། རེད་བ། ཇི་སྲིད་དུ་ཁམས་གསུམ་འཁོར་བ་དེར་སྐྱེ་ཡས་ཀྱི་དཔེར་ན་རྒྱུ། རེད་བ། ཁམས་གསུམ་འཁོར་བ་དེར་སྐྱེ་བའི་རྒྱུ། འདོད་ཆགས་ཞེ་སྡང་གཏི་མུག་མ་སྤངས་པ་དེ་སྲིད་ཀྱི་བར་དུ་ཁམས་གསུམ་འཁོར་བ་འདིར། རེད་བ། དབང་མེད་དུ་སྐྱེ་ཆོག་དེ་ཚོ་འཁོར་བ་ལས་ཐར་ཡས་ཀྱི་ནུས་པ་མེད་པ་བསྟན་ཡོད། དེ་སོང་ཙང་གནས་ཆུང་ལབ་མཁན་དེ་འཇིག་རྟེན་པའི་ལྷ་རེད། འཇིག་རྟེན་པའི་ལྷ་དེ་ལ་དཔེ་ལེགས་འདྲ་བོ་འཁྲབ་བྱས་ནས་ཞུ་བོ་ཅིག་ཡིན་མདོག་མདོག་བྱས་ནས། ད་ལྟ་དཔེར་ན་སྒོ་མང་གྲྭ་ཚང་གི་མཁན་པོ་དེ་ཚོ་སྒོ་ཁ་དེ་ཚོ་ཞུ་བོ་བྱེད་མ་བྱེད་སྐད་ཡོད་མ་རེད་ད། ཉི་མ་གཅིག་ཁོང་ཚོ་དཔེར་ན་མིག་བཙུམ་པའི་སྐབས་སུ། ད་ལྟ་དཔེར་ན་གནས་ཆུང་ལ་ཞུ་བོ་ཅིག་ཡོད་ཁོང་ཚོ་གི་ཅིག་ག་ལ་རྨོངས་དད་ཀྱི་ཐོག་ནས་ང་ཚོ་གི་དཔེར་ན་དགེ་བའི་བཤེས་གཉེན་དེ་ཚོ་ལ་གཡོ་སྒྱུ་ཁྲམ་གསུམ་རེད་བ། ཕྱོགས་ཞེན་གྱི་ཐོག་ནས་མ། དཔེར་ན་ཅིག་གྲྭ་ཚང་གི་སྐྱིད་སྡུག་ནང་ནས་ཕུད་ཡ་བྱོས་ལ། དེ་རྣམ་སྨིན་གྱི་འབྲས་བུ་དེ་སོ་སོའི་སེམས་རྒྱུད་ཐོག་ལ་མྱོང་དགོས་ཀྱི་རེད། ཁྱེར་ནས་འགྲོ་དགོས་ཀྱི་རེད། འོ་དེའི་སྐབས་སུ་གནས་ཆུང་གི་རོགས་པ་གང་ཡང་བྱེད་ཀྱི་མ་རེད་ད། དེ་སོང་ཙང་ད་ཁ་སང་སྔོན་མ་ངས་ལབ་ཡིན་པ། ད་ད་དུང་ནས་ཅིག་དོན་ཡས་སྐད་མི་འདུག་གོ་ཡས་སྐད་མི་འདུག་ལི་ཐང་གི་དཔེར་ན་སྐྱིད་སྡུག་ཚོགས་པ་ཡོད་ལབ་མཁན་དེ་ངས་ལབ་སོང་ཨ། ཁམས་པའི་གི་སྐྱིད་སྡུག་ཚོགས་པ་རེད། ལི་ཐང་རེད། དེ་ནས་སྤྲེའུ་རེད། ད་ཅིག་གོ་འཇོ་རེད། དེ་ཅིག་སྦག་སྦག་རེད། ཅིག་སྦ་ར་སྦུ་ར་ཡོད། སྐར་མ་5་ཅིག་ཕན་མ་ཐོགས་ཀྱང་ཁམས་པའི་གི་སྐྱིད་སྡུག་ཚོགས་པ་ལབ་མཁན་དེ་ཚོ་ཇོ། སྐར་མ་5་ཅིག་ཕན་མ་ཐོགས་རེད། ད་ཇོ་རིན་པོ་རེད། སོ་སོ་གི་མི་ལ་དངོས་གནས་དེའི་ནང་ནས་སོ་སོ་གི་དགེ་བའི་བཤེས་གཉེན་ཆེན་པོ་དེ་འདྲ་ལ་དཔེར་ན་དཀའ་ངལ་འཕྲད་བསྡད་པའི་སྐབས་སུ། ཧ་གོ་གི་མེད་འདུག་འདུག་སོ་སོ་གི་རྒྱུ་ནོར་ལོངས་སྤྱོད་སྒྲུབ་ཡ། སོ་སོ་གི་ལྟོ་གོས་འཚོལ་ཡ། སོ་སོ་གི་གྲོད་ཁོག་མ་རྒྱག་འགྲོ་བསྡད་དགོས་རེད་བ། དེ་སོང་ཙང་ད་ཁོ་ཚོ་གི་མཐོང་གི་ཡོད་རེད། དེ་སོང་ཙང་ང་ཚོ་གི་ད་ག་དུས་ནས་དགྲ་རྒྱག་ས་དེ། ཡང་ན་ང་ཚོ་ཁམས་པའི་གི་དཔེར་ན་ཆོལ་ཁའི་གི་སྤྱི་འཐུས་རེད། ཡང་ན་ཆོས་བརྒྱུད་ཀྱི་སྤྱི་འཐུས་རེད། རེད་བ། ད་ལ་དང་ཁོ་ཚོ་སྐད་ཡ་མ་རེད་ཡུ་ཤི། ཁོ་ཚོ་ཡ་མེད་བཏང་ཞིག་ཁོ་ཚོ་གི་ཡ་མེད་ཁོ་ར་བཏང་གི་རེད། ཁོ་རང་ཚོ་གྲོད་ཁོག་མ་རྒྱག་བསྡད་འགྲིག་རེད། ཁམས་པ་ལ་གར་བྱུང་ན་པེ་ཤག་བྱུང་ན་འགྲིག་གི་རེད། དེ་མ་གཏོགས་གལ་དགོས་མ་རེད། གྲོད་ཁོག་གཅིག་པུ་དོན་དག་ལ་འཇིག་རྟེན་འདིར་སྐྱེས་པ་ལ་དངོས་གནས་ དེ་བདེན་པ་བདེན་རྐྱང་འདྲ་བོ་ཆགས་པ་དང་། དེ་མ་ཡིན་ན་དངོས་གནས་ཁོ་རང་ང་ཚོ་དགེ་བའི་བཤེས་གཉེན་ལ་དེ་འདྲ་ཅིག་དཀའ་ངལ་ཆེན་པོ་འཕྲད་བསྡད་པའི་སྐབས་སུ། དྲ་རྒྱ་ནང་ལ་དེང་ཕྱིན་དངོས་གནས་ཁོ་རང་གནོན་ཤུགས་སྤྲད་དགོས་རེད་མཁན་པོ་དེ་ཚོ་ལ། ང་མི་གཅིག་པོ་ག་རེ་བྱས་བཞག་རེད་ད། ང་གཅིག་པོ་གིས་དཔེར་ན་ཨང་ཀྲུའུ་ཚེ་རིང་ད་ང་འགྲོ་བྱས་ནས་ངས་དཔེར་ན་ཅིག་སྒོ་མང་གྲྭ་ཚང་གི་མཁན་པོ་དེ་དཔེར་ན་བསད་བཞག་དགོས་རེད་གཏུབ་བཞག་དགོས་རེད། དེ་མ་གཏོགས་ང་གཅིག་པོ་ག་རེ་བྱས་ཡོད་རེད། ཁ་སང་སྔོན་མ་ངས་དང་པོ་ཁོ་རང་ངས་ལངས་བྱས་ནས་ད་དངོས་གནས་ཁོ་རང་། སྤྱིར་བཏང་ཡིན་ན་ང་ཚོ་དངོས་གནས་ཁོ་རང་ཆོལ་ཁ་དང་ཆོས་ལུགས་དབྱེ་བ་ཕྱེ་ནས་སྐད་ཆ་བཤད་ན་ཡག་པོ་ཡོད་མ་རེད་དེ། ཡིན་ན་ཡང་སོ་སོ་གི་རིགས་ལ་དཔེར་ན་བརྙས་བཅོས་བཏང་ནས་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་ད་དུང་དངོས་གནས་ཁོ་རང་དགོན་པ་ནང་མར་ཕྱིར་འབུད་བཏང་པའི་སྐབས་སུ། སྤྱིར་བཏང་ན་ཅིག་འབྲས་སྤུངས་སྒོ་མང་གི་དཔེར་ན་ཕྱིར་འབུད་བཏང་བ་དེ་ལ་ང་ཚོ་གི་སེམས་པ་སྐྱོ་དགོས་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་དེ་ནག་ཉེས་པ་ཅིག་རེད་དེ། ནག་ཉེས་པ་མེད་བཞིན་དུ་ལབ་འདུག་ནག་ཉེས་པ་མེད་བྱས་ན་ང་ཚོ་ཨང་ཀྲུའུ་ཚེ་རིང་དཀར་པོ་དཀར་རྐྱང་ཆགས་སོང་ན་སྒོ་མང་གྲྭ་ཚང་ནང་ལ་བཞུགས་དགོས་ཡ་གང་ཡང་ཡོད་མ་རེད། སྒོ་མང་གྲྭ་ཚང་དཔེར་ན་འབྲས་སྤུངས་སྒོ་མང་གྲྭ་ཚང་ནང་དུ་བསྡད་བྱས་ནས་སྒང་ལ་དེ་ཉིད་ཀྱི་ཨ་མདོ་དང་དབུས་གཙང་གི་དཔེར་ན་མཁན་པོ་གི་མིང་འཛིན་པ་རེད་བ། དེ་ནས་དངོས་གནས་ཁོ་རང་ཅིག་རྒྱ་དམར་པོའི་གི་ལྟ་བ་དང་སྤྱོད་པ་བྱེད་མཁན་དེ་ཚོ་འོག་ལ་དཔེར་ན་ཨང་ཀྲུའུ་ཚེ་རིང་བཞུགས་ལ་བཞུགས་པ་ལས་ཀྱང་མ་བཞུགས་ན་ཡག་ཡོད་རེད། ང་ཚོ་དཔེར་ན་ཨང་ཀྲུའུ་ཚེ་རིང་ལ་རྒྱབ་སྐྱོར་བྱེད་ག་ལབ་དུས་སྒོ་མང་གྲྭ་ཚང་ལ་ཡ་དཔེར་ན་སླར་ཡང་དཔེར་ན་སྒོ་མང་གྲྭ་ཚང་ནང་ལ་ཞུགས་ཆོག་རེད་ཅེས་ལབ་ཡོད་མ་རེད། ཡིན་ན་གཡོ་སྒྱུ་ཁྲམ་གསུམ་དཔེར་ན་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་ཕྱོགས་ཐད་ལ་ད་མཁན་པོ་དེ་ཚོ་གི་རོ་དཔང་རྟགས་ར་སྤྲོད་ཁྱེར་ཤོག་ཨོ་དེའི་ཆེད་དུ་ང་ཚོ་གི་ལངས་ཤོག་ལབ་རོགས་མ་གཏོགས། སྒོ་མང་གྲྭ་ཚང་ནས་མར་དཔེར་ན་ཨང་ཀྲུའུ་ཚེ་རིང་མར་དཔེར་ན་ཕྱིར་འབུད་བཏང་ན་ག་ལས་ཡོད་མ་རེད། འཛམ་བུ་གླིང་གིས་ཧ་གོ་གི་རེད། ཁོང་བདེན་པ་ཡིན་ཀྱང་དྲང་པོ་ཡིན། ད་དུང་ཡང་དངོས་གནས་ཁོ་རང་འཇིགས་ཞུམ་ཆགས་སྡང་སྤངས་པའི་སྒོ་ནས་དངོས་གནས་དེ་འདྲའི་ཆེད་དུ་གསུང་བཤད་གནང་མཁན་ཅིག་སྒོ་མང་གྲྭ་ཚང་ནང་ལ་དཔེར་ན་འཇིགས་པ་ཞུམ་པ་ཆགས་པ་སྡང་བ་ལོ་བ། དཔེར་ན་ཅིག་ཆོལ་ཁ་གི་དཔེར་ན་ཞེན་ཁོག་གི་སྨྱོ་དེ་ཉིད་དེ་ཚོ་གྲྭ་ཚང་ནང་བསྡད་པ་ལས་ཀྱང་མ་བསྡད་ན་ཡག་ཡོད། སྒོ་མང་གྲྭ་ཚང་ནང་མར་དཔེར་ན་ཕྱིར་འབུད་བཏང་བའི་རྒྱུ་མཚན་བསྟན་བྱས་ནས་ང་ཚོ་གི་ཨང་ཀྲུའུ་ཚེ་རིང་ལ་རྒྱབ་སྐྱོར་བྱེད་ལབ་མ་ད། ང་ཚོ་དགེ་བའི་བཤེས་གཉེན་ཨང་ཀྲུའུ་ཚེ་རིང་ལ་རྒྱབ་སྐྱོར་བྱེད་ལ་ཁོང་ལ། བདེན་པ་མ་བྱས་པ་དྲང་པོ་མ་བྱས་པ། ཁོང་གིས་དངོས་གནས་ཁོ་རང་ཅིག་སྔ་རྗེས་དཔེར་ན་ཅིག་དེ་ལ་ཅིག་མི་བྱེད་པའི་དཔེར་ན་འགྱོད་བཤགས་བྱེད་ཡ། ཕྱིན་ཆད་མི་བྱེད་པའི་ཁས་ལེན་དམ་བཅའ་བྱས་པ་དེ་ཁོང་གིས་དཔེར་ན་ད་དེ་ལ་དཔེར་ན་རྩིས་མེད་རྡོག་རོལ་བཏང་པ་ལ་ཞུ་བ། ཨོ་ད་དེ་དཔང་རྟགས་ར་སྤྲོད་དེ་བྱས་པ་ཁྱེར་ཤོག་ཨོ་དེ་ལབ་ཡ་གི་ཆེད་དུ། དེ་ནས་ལི་ཐང་གི་སྐྱིད་སྡུག་ཚོགས་པ་ད་ཅིག་ཨང་ཀྲུའུ་ཚེ་རིང་དངོས་གནས་ཁོ་རང་ད་ཅིག་ཕྱོགས་བྱས་པ་དང་ལུང་ཚན་བྱས་པ་དང་ལི་ཐང་ཚོགས་པ་སླེབས་དགོས་རོ། དེ་ད་ལི་ཐང་གི་སྐྱིད་སྡུག་ཚོགས་པ་ཡོད་ལབ་རོ། ད་སྐྱིད་སྡུག་ཚོགས་པ་ལབ་མཁན་དེ་མིང་ག་རེ། སྐྱིད་པ་དང་སྡུག་པ་ལབ་མཁན་ག་རེ། མི་རེ་རེ་གི་དཔེར་ན་སྐྱིད་སྡུག་ལ་དཔེར་ན་ད་ཅིག་ཚོགས་པ་ཚུགས་ཆོག་རེད་བ། དེ་ལ་མི་གཅིག་ལ། བདེན་པ་བྱས་ནས་ཁོ་རང་དྲང་པོ་དྲང་རྐྱང་བདེན་པ་བདེན་རྐྱང་། ནག་ཉེས་པ་ཁྱོན་ནས་མེད་ཆོག་དེ་འདྲ་ཅིག་ལ་བརྙས་བཅོས་བཏང་སོང་ན་དེའི་རྒྱབ་ཏུ་ལངས་བྱས་ནས། དེ་ནས་ང་ཚོ་ད་སྐྱིད་ན་སྐྱིད་སྡུག་ན་སྡུག་ལབ་དུས་སྐྱིད་མཉམ་དང་སྡུག་མཉམ་ཡིན་ལབ་མཁན་དེ་དེ་ལ་བརྟེན་དགོས་ར། དེ་མ་གཏོགས་ཅིག་ཁམས་པའི་གི་དཔེར་ན་ཅིག་སྐྱིད་སྡུག་ཚོགས་པ་ལབ་མཁན་དེ་ཟ་ཡ་འཐུང་ཡ་གཅིག་པོ་རེད་དོ། ཟ་ཡ་འཐུང་ཡ་གཅིག་པོ་བྱེད་དུས་ར་མ་གཏོགས་གཞན་མ་གཏོགས་ཁམས་པའི་གི་ཚོགས་པ་གཅིག་ལ། དངོས་གནས་ཁོ་རང་སྐྱིད་སྡུག་འདྲ་མཉམ་གྱི་ཚོགས་པ་ཡོད་པ་ཅིག་ངས་རྩ་བ་ཉིད་ནས་ཁོ་ལ་ངོས་ལེན་བྱེད་ཀྱི་མེད་ད། ཁམས་པའི་གི་སྐྱིད་སྡུག་ལབ་མཁན་དེ་མཉམ་ཟ་བྱེད་དཔེར་ན་ཁ་ལག་ཟ་ཡ་གཅིག་པོ་རེད། ཁ་ལག་ཟ་ཡ་གཅིག་པོ་རེད། འཇིག་རྟེན་གྱི་ཁམས་དེ་སྐྱེ་དགོས་ཡ་ཁ་ལག་དུ་གྲོད་ཁོག་མ་རྒྱགས་ནས་སྐྱེ་ཆོག་རེད། གྲོད་ཁོག་དང་ཚོར་བ་གཅིག་པོ་གཅིག་ཏུ་སྐྱེ་ཆོག་རེད་མ་གཏོགས་སོ་སོ་གི་མི་རིགས་ལ་ཤ་ཚ་སེམས་ནང་ལབ་མཁན་དེ་སྤུ་གཅིག་ཡང་ཡོད་མ་རེད། པེ་ཤག་རག་ན་འགྲིག་གོ་རེད་ད། པེ་ཤག་དེ་ལག་པར་སླེབས་ཚར་སོང་ན་འགྲིག་ཚར་རེད། དེ་གི་འགྲིག་གི་ཡོད་མ་རེད། ཁམས་པའི་གི་སྐྱིད་སྡུག་ཚོགས་པ་ཡོད་ལབ་དུས། ཁམས་པ་གི་མི་ལ་དངོས་གནས་ཁོ་རང་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་གཡོ་སྒྱུ་ཁྲམ་གསུམ་སྒོ་ནས་ང་ཚོ་ལ་མི་དཀར་པོ་ལ་ཞྭ་ནག་པོ་གཡོགས་པའི་སྐབས་སུ་ཁམས་པའི་སྐྱིད་སྡུག་ཚོགས་པ། ཚོགས་པ་ཡོད་ལབ་ན་བདེ་སྡུག་ཚོགས་པ་དེ་ཡར་ལངས་དགོས་རེད། དེ་ཚོགས་པ་དེ་ཡར་ལངས་པ་ཡིན་ན་དེ། བདེན་པའི་རྒྱབ་ལ་ལངས་ཀྱི་ཡོད་རེད། བདེན་པའི་རྒྱབ་ལ་ང་ཚོ་འཛམ་བུ་གླིང་གི་ལངས་ཆོག་གི་ཡོད་རེད། ང་ཚོ་ཁམས་པའི་སྐྱིད་སྡུག་ཚོགས་པ་ལི་ཐང་ཚོགས་པ། སྤྲེའུ་ཚོགས་པ། སྤྱིའི་ཚོགས་པ། སྦལ་པ་ཚོགས་པ། ཡེར་ཚོགས་པ། རོ་ཚོགས་པ། དེ་ཚོ་ད་ཅིག་དབྱར་ཁ་དང་དགུན་ཁ་དཔེར་ན་མཉམ་དུ་འཛོམས་ན་ཁ་ལག་ཟ་ཡ་གཅིག་པོ་རེད་བ། ཁྱོད་ཚོ་ཁ་ལག་མ་རག་ནས་ཚོགས་པ་བཙུགས་རྒྱུ་ཡིན་གྱི་མ་རེད་བ། དངོས་གནས་ཁོ་རང་ཚོགས་པ། ཅེས་ཚོགས་པ་གི་དངོས་གནས་ཁོ་རང་འདུ་ཤེས་ཡང་དག་པ་ཡོད་ན། སྐྱིད་སྡུག་ལབ་མཁན་དེ་ག་འདྲ་བྱས་ལབ་དགོས་རེད། ཚོགས་པ་དེའི་ནང་དུ་ཡོད་པའི་མི། ཨང་ཀྲུའུ་ཚེ་བརྟན་འདྲ་བོ་ཆ་བཞག་པ་དང་ད་ལི་ཐང་གི་ཚོགས་པའི་ནང་དུ་ཡོད་རེད། དེ་ཡང་ཨང་ཀྲུའུ་ཚེ་བརྟན་ད་ག་མ་ལ་མི་དཀྱུས་མ་མ་རེད། དགེ་བའི་བཤེས་གཉེན་ཆེན་པོ། དེ་ཡང་དངོས་གནས་ཁོ་རང་ཅིག་དགེ་ལུགས་ཀྱི་དངོས་གནས་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ། དགེ་འདུན་འདུས་པ་རྒྱ་མཚོ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཐོག་ནས་ཡང་སྤྱི་འཐུས་ཕེབས་ཏེ་འབྱོར། ད་དེ་ལ་དངོས་གནས་ཁོ་རང་ཅིག་ལི་ཐང་ཚོགས་པའི་ངོས་ནས་ཅིག་ཡར་མར་ལྟ་ཕྱོགས་ནས་བྱས་པ་ན་སོ་སོ་གི་ཆེ་མཐོང་སྤྲད་ཡོད་པ། སོ་སོ་མི་གཅིག་གིས་དཔེར་ན་ཕྱག་ལས་དེ་འདྲ་ཡག་པོ་ཞིག་གནང་ནས། དེ་འདྲ་བྱས་ནས་དངོས་གནས་ཁོ་རང་ཅིག་དགེ་སློང་དཔེར་ན་ཅིག་ དགེ་ལུགས་ཀྱི་དཔེར་ན་སྡོམ་པ་རྒྱ་མཚོ་ནང་ནས། སྡོམ་པ་རྒྱ་མཚོ་ནང་ནས་ཡར་དཔེར་ན་དངོས་གནས་ཁོ་ར་ད་ཅིག་ཡར་དཔེར་ན་ང་ཚོ་འདེམས་བསྐོ་བྱེད་ཤོག་ཅིག་དགེ་བའི་བཤེས་གཉེན་ཆེན་པོ་དེ་འདྲ་ཅིག་ལ་དཀའ་ངལ་འཕྲད་བསྡད་པའི་སྐབས་སུ། དེ་ནས་ལི་ཐང་གི་ཚོགས་པ་དེ་ཚོ་ད་ལངས་ཡ་མེད་པ་ན་སྐྱིད་སྡུག་ཚོགས་པ་མེད་པ་བཟོ་དགོས་རེད་ད། ལི་ཐང་གི་སྐྱིད་སྡུག་ཚོགས་པ་ཡོད་མ་ཡོད་གང་ཡོད་མ་རེད། ཁ་ལག་ཟ་ཡ་ལ་ཚོགས་པ་དགོས་མ་རེད། དེ་ཚོ་ང་ཚོ་ཁམས་པའི་ཚོགས་པ་ལབ་མཁན་དེ་ཚོ་ཚང་མ་དགོས་པ་རྒྱུ་མཚན་མེད་ཆོག་གི་ཚོགས་པ་རེད་འདུག་ལབ་ཀྱི་རྒྱུ་མཚན་དེ་རེད། དབུས་གཙང་གི་ཚོགས་པ་དེ་ཚོ་ལྟ་དང་། ཟླ་བ་ཚེ་རིང་མགོ་དཀར་དེ་གིས་ག་འདྲས་སེ་ཇུས་བཏིང་གི་འདུག་ཁོང་ཚོ་གི་སྲིད་ཇུས་ངན་པ་ཁོང་ཚོ་ཁ་ལག་ཟ་ཡ་གཅིག་པོ་རེད་འདུག་བས། ཁམས་པ་གི་ད་ལྟ་བར་དུ་ཚོགས་པ་ཡོད་ཆོག་དེ་ནི་ཚོགས་པ་གཅིག་གིས། ཁམས་པའི་གི་སྐྱིད་སྡུག་དོན་དག་ལ་སྐད་ཆ་བཤད། ཁམས་པའི་གི་མི་ལ་དཔེར་ན་ཅིག་སྡུག་ཅག་རེད་པའི་སྐབས་སུ་ཁམས་པའི་མི་གཅིག་ལ་དཔེར་ན་ཅིག་གྲོས་ཚོགས་ནང་ལ་དཔེར་ན་ང་ཚོ་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་དཔེར་ན་ཤི་རྨས་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་བསྡད་པའི་སྐབས་སུ་ཚོགས་པ་གཅིག་ཡར་ལངས་ནས་སྐད་ཆ་བཤད་ཡིན་པས། ཁམས་པའི་ཚོགས་པ་ལབ་མཁན་དེ་ག་རེད། གྲོད་ཁོག་མ་རྒྱགས་ནས་ཚོགས་པ་བཙུགས་ཆོག་རེད། སྤྲེའུ་ཚོགས་པ་ཡིན་ན་རེད། གོ་འཇོ་ཚོགས་པ་ཡིན་ན་རེད། འབའ་བ་ཚོགས་པ་ཡིན་ན་རེད། ལི་ཐང་ཚོགས་པ་ཡིན་ན་རེད། ངོ་ཚ་དགོས་རེད། དེ་འདྲའི་ཚོགས་པ་ལ་ནི། ཚོགས་པ་ཡོད་མེད་ག་རེ་ཡོད་རེད། སྐྱིད་སྡུག་ལབ་མཁན་དེ་མིང་སྐམ་པོ་ཙམ་གྱི་སྐྱིད་སྡུག་རེད་བ་ཁྱོད་ཚོ། ཉི་མ་གཅིག་གི་དཔེར་ན་ཁ་ལག་ཆ་ལ་ཟ་བའི་སྐབས་སུ་སྐྱིད་སྡུག་དཔེར་ན་འདྲ་མཉམ་ཆགས་ས་རེད་བས། དེ་འདྲའི་ཚོགས་པ་དེ་ཚོ་མེད་ན་ཡག་འདི་ཚོ་ད་ག་སང་། དེ་ཚོ་ཚོགས་པ་དེ་ཚོ་ག་ལ་འདུག་སྤྱི་བཏང་ཁོ་རང་སྤྱི་ཚོགས་དཔེར་ན་མཐའ་བྲལ་བཏང་གི་རེད། སྤྱི་ཚོགས་ཁ་ཁ་བཟོ་མཁན། སྤྱི་ཚོགས་མ་འཆམ་པ་དང་མ་མཐུན་པ་བཟོ་མཁན། དེ་ཚོ་དགེ་མཚན་ཡོད་མ་རེད། ད་ག་མ་ག་མི་ལ་དཔེར་ན་ཅིག་མིག་སྟོན་བྱེད་ཡ་ཆེད་དུ། ང་ཚོའི་ཚོགས་པ་ཅིག་ཅིག་ཉི་མ་གཅིག་དཔེར་ན་ཁ་ལག་མཉམ་ཟ་བྱེད་ཡ་ཧ་གོ་གི་ར། ཚོགས་པ་ནང་དུ་ཡོད་པའི་མི་དེ་ཚོ་གི་དམ་ཚིག་མཐུན་པོ་ག་ཚོད་ཡོད་མེད། ཁྱོད་ཚོ་དཔེར་ན་ཚོགས་པ་ནང་དུ་ཡོད་པའི་ཚོགས་མི་དེ་ཚོ་ཚང་མས་གི་ཧ་གོ་ར། ངའི་གི་ཆ་ཚང་། ཕན་ཚུན་གཅིག་གིས་གཅིག་ལ་དམ་ཚིག་ག་ཚོད་ཡོད་མེད། ཁྱོད་ཚོ་གི་སྐྱིད་སྡུག་ག་ཚོད་ཡོད་མེད། ཁྱོད་ཚོ་དངོས་གནས་ཁོ་ར་སྐྱིད་ཉམས་སྡུག་ཉམས་འདུ་ཤེས་བཞག་མཁན་གྱི་མི་ཡིན་དང་མིན། ཁམས་པའི་གི་ཚོགས་པ་ལབ་མཁན་དེ་ཚོ་ཇོ་བོ་རིན་པོ་ལ་བཟང་ང་རྣམ་རྟོག་འདྲ་བཟང་འདུག་ཇོ་བོ་རིན་པོ། ཁམས་པའི་ཚོགས་པ་ཡོད་ན་མེད་ན་ཡག་རེད། དེ་ཚོ་རེ་བ་བྱེད་ས་ཡོད་མ་རེད། རེ་སྟོང་རེད། དེ་ནི་དེ་ཚོ་ལ་རེ་བ་བྱེད་ས་ག་ཡོད་རེད། དེ་མ་གཏོགས་དངོས་གནས་ཁོ་རང་འགྲོ་ཚེ་དེ་ད་སྐྱབས་བཅོལ་བྱེད་དགོས་རེད་བ། ལུང་ཚན་ཐོག་ལ་དངོས་གནས་བྱས་པ་ན་ད་ཁོང་ཕ་ཡུལ་ལི་ཐང་རེད་དེ། ཨེ་ནི་དངོས་གནས་བྱས་ན་ད་ཅིག་ཁམས་པ་རེད་བ། དེ་ཚོ་ལ་ཁོང་ཚོ་དམིགས་ཡུལ་ག་རེད། ད་ལྟ་དཔེ་ངན་སུ་རེད་ཅག་ཨ་མདོ་དང་དབུས་གཙང་གི་མཁན་པོ་གཙོ་བོ་རེད་དོ། དེ་ཚོ་ཡག་པོ་ལྟ་དགོས་རེད། སྤེལ་བའི་སྐབས་སུ་ཁོང་སྐྱིད་སྡུག་ནས་སྤེལ་བའི་སྐབས་སུ་རྒྱབ་རྟེན་སུ་འདུག་རྒྱབ་ལ་སུ་འདུག་དམིགས་ཡུལ་ག་རེ་རེད་ཤག་སྲིད་ཇུས་ངན་པ་བསྟེན་མཁན་སུ་རེད་ཤག་དེ་ལ་བརྟེན་ནས་ང་ཚོ་གི་ལག་ལེན་བསྟར་དགོས་ཀྱི་རེད། དེ་སོང་ལ་ད་སྒོ་མང་གི་གྲྭ་ཚང་དཔེར་ན་ཅིག་འབྲས་སྤུངས་གྲྭ་ཚང་མཁན་པོ་དེ་གི་ཨ་འབྲུག་ཚེ་བརྟན་སྤེལ་དགོས་ཡོད་དཔེར་ན་ཅིག་དཔང་རྟགས་འདྲ་བོ་བཤད་པས་ན་ད་བོད་མི་ས་ཡ་དྲུག་གི་དཔེར་ན་སེམས་ལ་ན་ཚ་བཟོས་པ་རེད་ཟེར་ལབ་ཡོད་ཅོ་ར། དེ་ད་ཁོ་རང་ལ་གཡོ་སྒྱུ་ཁྲམ་གསུམ་བྱེད་ཡ་གི་ཅིག་ལག་ཆ་མ་རག་རོ། བོད་མི་ས་ཡ་དྲུག་དེ་ལག་ཆ་ནང་བཞིན་བེད་སྤྱོད་བཏང་དགོས་ངས་ལབ་ཡིན་ད། ད་དུང་ཡ་ཅིག་སྔ་རྗེས་ལ་འགྱོད་བཤགས་དཔེར་ན་ཕྱིན་ཆད་མི་བྱེད་པའི་དམ་བཅའ་བྱས་པ་དེ་དང་དངོས་གནས་རྡོག་རོལ་བཏང་བ་རེད། དེ་ལ་དཔེར་ན་རྡོག་རོལ་བཏང་ཡ་ག་རེ་ཡོད་རེད། ཨ་འབྲུག་ཚེ་བརྟན་གྱིས་དེ་འདྲ་བྱས་ནས་ཁས་ལེན་དམ་བཅའ་བྱས་ཡོད་མ་ད། གནས་ཆུང་གི་དཔེར་ན་སྐུ་རྟེན་རྫུན་མ་དེ་ཡི་དཔེར་ན་ལུང་བསྟན་ལ་ངེད་ཀྱིས་དཔེར་ན་ཅིག་དེ་ལ་དད་པ་བྱེད་ཀྱི་ཡིན། དེ་ལ་ངེད་ཀྱིས་དཔེར་ན་འདི་བྱེད་ཀྱི་ཡིན། དེའི་རྗེས་སུ་འབྲང་གི་ཡིན་ཟེར་ནས་ཁོང་གིས་དཔེར་ན་དམ་བཅའ་འཁྱེར་ཡོད་མ་རེད། དམ་བཅའ་བཞག་ཡོད་མ་རེད། ཁོང་གིས་དཀོན་མཆོག་དཔང་དུ་བཙུགས་ཡོད་མ་རེད། སྒོ་མང་གྲྭ་ཚང་གི་མཁན་པོ་ཅོ་ཡ་དེ་སྤྱིར་བཏང་ཁོ་ར་ད་ཅིག་དགའ་ལྡན་ཕོ་བྲང་ལ་དུ་སྔོན་མ་ཡིན་ན་ཧ་ལས་ཀྱི་དཔེར་ན་རྩ་ཆེན་པོ་ཆགས་པ། ད་ད་ལྟ་ཡིན་ན་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་འཛོམས་ས་རོ་བ། ཇོ་བོ་རིན་པོ་ལ་སོགས་ཁམས་པའི་ཁམས་དྲག་དེ་ཚོ་རོ་བ། དེའི་ནང་ལ་ཡོད་རེད། ད་ཇོ་བོ་རིན་པོ་རེད། ད་སྤྱིར་བཏང་ཁོ་ར་ཅིག་མཁན་པོ་མགོ་དཀར་དེ་མ་ལབ་ན་འགྲིག་གི་ཡོད་མ་རེད། ཁོ་མཁན་པོ་གི་དཔེར་ན་མིང་ལ་ཡི་ཇོ་བ་དེ་སྐུ་སྒེར་ཡིག་ཚང་ཤོར་ནས་མ་འདི་བྱེད་དགོས་ཀྱི་རོ་བ། དེ་ཚོ་ད་དེ་འདྲ་ཚང་མ་དཔུང་སྒྲིག་རེད་བ། ཚང་མ་དཔུང་དུ་བསྒྲིལ་ཡོད་ད། ཁྱེད་རང་ཚོ་དངོས་གནས་ཁོ་ར་རྩ་བ་ཉིད་ནས་ཁོ་ར་ཞེད་དགོས་མ་རེད་ད། བདེན་པ་དང་ཅིག་དྲང་པོ་དྲང་རྐྱང་ཁོ་ན་ལབ་དགོས་རེད། བོད་པའི་སྤྱི་ཚོགས་ལབ་མཁན་དེ་ད་ཁྱོད་རང་ཆགས་སྡང་རྨོངས་གསུམ་གྱི་རུལ་འགྲོ་གི་རེད་ད། ཡིན་ནའི་ཡང་སྒང་ལ་བསྡད་མཁན་གྱི་བླ་མ་ནས་བཅས་པ་ཕྱོགས་ཞེན་གྱིས་སྨྱོ་འགྲོ་གི་རེད། སོ་སོ་གི་ཆོལ་ཁ་དང་སོ་སོའི་ཆོལ་ཁ་གཅིག་པ་དང་། སོ་སོ་གི་གཅིག་གཅིག་པ་རེད་དགའ་ས་རེད་སོང་ན་མཐོང་གི་མེད་འདུག་ཐོས་གི་མེད། ཨམ་ཅོག་པ་ན་ཅེ་དེ་འདྲ་བྱས་ནས། ད་ཅི་དང་སྤེན་པ་ཚེ་རིང་གིས་ལབ་ལབ་རོ་བ། སྐྱབས་མགོན་རིན་པོ་ཆེ་གི་སྤྱན་མཆོག་གཅིག་དེ་གསན་གི་ཡོད་མ་རེད། ཨམ་ཅོག་པ་ན་སྤྱན་མཆོག་གཡོན་མ་ཅོ་ར་དེ། Left ear is impairment ལབ་རོ་བ་སྤེན་པ་ཚེ་རིང་གིས། ཨོ་སྤེན་པ་ཚེ་རིང་གིས་ལབ་ལབ་པ་ནང་བཞིན་རེད་བ་ད། དབུས་གཙང་དང་དཔེར་ན་ཨ་མདོ་གཉིས་ཀྱི་ཕྱོགས་ན་བསྟན་པ་བཤིག་བསྟན་པ་ཡུལ་བཤིག་དགུ་བཤིག་བྱས་ནས། གྲངས་ཉུང་མི་རིགས་ལ་བརྙས་བཅོས་བཏང་ནས་ད། ཅེས། གྲོས་ཚོགས་ནང་ལ་ཡིན་ན་རེད། ད་ཕྱིར་འབུད་བཏང་ཡ་མཉམ་འབུད་བཏང་ཡ་གི་དཔེར་ན་ཐབས་ཇུས་བཏིང་ནས་ད་དེ་ལ་དཔེར་ན་ལམ་ལྷོང་མ་བྱུང་བའི་སྐབས་སུ་ཨེ་ནི་དགའ་ལྡན་ཕོ་བྲང་རེད། དེ་ནས་ད་ཅིག་དེ་ནང་དུ་ཡོད་པའི་ཇག་ཚོགས་ཇག་ཚང་དེ་ཚོ། དེ་ནས་སྒོ་མང་གྲྭ་ཚང་གི་ཨ་མདོ་དང་དབུས་གཙང་གི་མཁན་པོ་སྨན་མཚམས་འཛིན་པ། བོང་གུ་ལ་གཟིག་པགས་གཡོགས་པ་དཔེར་ན། བོང་གུ་ལ་གཟིག་གཡོགས་པའི་སྐབས་གཟིག་པགས་གཡོགས་བསྡད་པའི་སྐབས་སུ་གཟིག་འདྲ་བོ་འདྲ་ཅིག་ཡོད་ལ་མ་གཏོགས་ཁོ་གཟིག་གི་ནུས་པ་དེ་ཡོད་མ་རེད། དེ་ནང་བཞིན་མཁན་པོ་གི་མིང་ཙམ་འཛིན་པའི་གྲྭ་གཟུགས་འཛིན་པའི་དཔེར་ན་སྤྱང་ཀི་དམར་པོ་དེ་ཚོ་མཉམ་དུ་དཔུང་སྒྲིག་བྱས་ནས། ད་ང་ཚོ་ངོས་ནས་ཨ་འབྲུག་ཚེ་བརྟན། ད་ལྟ་སྤྱི་ཚོགས་ནང་ལ་མར་ད་ཅིག་ཁོ་རང་ཚོ་གི་སྐྱིད་སྡུག་ནང་ལ་མར་རྒྱང་འབུད་བཏང་འདུག་བ། རྒྱང་འབུད་བཏང་བ་ལ་ང་ཚོ་སེམས་ཁྲལ་དགོས། ང་དེ་ལ་ང་ཚོ་གིས་དཔེར་ན་སྐྱོ་སྣང་བྱེད་དགོས་ཡ་ཡོད་མ་རེད་ད། དེ་འདྲའི་གི་གྲྭ་ཚང་ནང་ལ་བསྡད་པ་ལས་ཀྱང་བཞུགས་པ་ལས་ཀྱང་མ་བཞུགས་ན་ཡག་རེད། ཁོང་གཡོ་སྒྱུ་དྲང་སྲོང་མེད་པའི་གཤིས་རྒྱུད་དྲང་པོ་ངོས་ནས་རྒྱ་གཞུང་ཆགས་སྡང་སྤང་དགོས་ན་ཕན་ཉེ་དཔེར་ན་ཕེབས་ཉེན་ཅིག་རེད་བ། དེ་འདྲའི་གྲྭ་ཚང་གཡོ་སྒྱུ་ཁྲམ་གསུམ་ནང་དུ་བཞུགས་པ་ཡིན་ན་ཁོང་ལ་ཕན་ཐོགས་སྐྱེ་ཡོད་མ་རེད། གནོད་པ་སྐྱེལ་ནི་མ་གཏོགས། དེ་སོང་ཙང་ད་ཉོག་ནས་ངོ་ན་ཅིག་སེམས་པ་སྐྱོ་བོ་ཞུ་བ་རེད་ཤག་ཁ་སང་སྐད་ཆ་གཉིས་བཤད་ཡིན་ད་ཅིག་ལའང་གཉིས་སྐད་མི་འདུག་ད་ཅིག་གི་ནི་ལི་ཐང་གི་དཔེར་ན་སྐྱིད་སྡུག་ཚོགས་པ་དེ་ཚོ་ཅིག་ཡར་བཞེངས་བྱས་ནས་ཨ་འབྲུག་ཚེ་བརྟན་ལ་རྒྱབ་སྐྱོར་འདྲ་བོ་སྤྲད་ཀྱི་རེད་དྲན་སོང་སྟེ་རྒྱབ་སྐྱོར་སྤྲད་ཉེན་བཤད་མི་འདུག་ཡིན་ད་ནི་དེ་ནི་ཁམས་པ་གི་ཚོགས་པ་མང་པོ་ཅིག་ཡོད་རེད་དེ། ཚོགས་པ་དེ་ཚོ་དེ་གཅིག་པོ་ཁ་ལག་གཅིག་པོ་ཟ་ཡག་གི་ཆེད་དུ་ཚོགས་པ་རེད། ད་དེ་ནང་ལ་ཡོད་ཆོག་གི་མི་སྐར་མ་5་ཕན་ཐོགས་སྐྱེ་ཡོད་མ་རེད། ཤེས་བྱ་ཡོན་ཏན་གྱི་ཐོག་ནས་བྱས་ན་ཚང་མ་དཔེར་ན་ལག་རིས་རེད། ལག་པ་རིས་རིས་གྲོགས་རིང་པོ་རེད། ད་ལག་རིས་དཔུང་རིས་རྐྱང་རེད། ཡིན་ན་མི་དགོས་ས་དཔེར་ན་གཅིག་གི་ཚོགས་པ་གཉིས་ཀྱི་ཚོགས་པ་ལབ་དུས། ཚོགས་པ་ལབ་མཁན་དེ་མང་པོ་ཅིག་བཙུགས་ཡ་དེ་སྤྱི་ཚོགས་དཔེར་ན་དཀྲུག་ཤིང་བཏང་ཡ། སྤྱི་ཚོགས་གཏོར་ཡ་གི་ཆེད་དུ་རེད། སྐྱིད་སྡུག་གི་ལས་ཀ་སྐར་མ་5་ཅིག་བྱེད་མྱོང་ཡོད་མ་རེད། ད་གྲོགས་རིང་པོ་ཡོད་མ་རེད། ཅེས་ཚོགས་པའི་ནང་གི་ཚོགས་པའི་ནང་དུ་ཡོད་པའི་ཚོགས་མི་དེ་ཚོ་གི་དམ་ཚིག་བརྟན་པོ་ག་ཚད་ཡོད་མེད། དམ་ཚིག་ག་ཚད་ཡོད་མེད། སེམས་གཏིང་གི་ངོས་ནས་ཁོ་རང་ཁོང་ཚོ་སྐྱིད་སྡུག་སྐྱིད་མཉམ་དུ་སྡུག་མཉམ་བྱེད་མཁན་ཡིན་མིན་དེ་ང་ཚོ་ཧ་གོ་དགོས་རེད་བ་དེ། ཨོ་ད་དེ་ལ་ཡོད་ཆེད་དུ་དོན་ཡིན་ད། གྲོགས་རིང་པོ་ཡིན། ད་དམིགས་བསལ་ཁོ་ར་དེ་ག་ལ་ལི་ཐང་གི་དཔེར་ན། དངོས་གནས་ཁོ་ར་ད་ཅིག་སྐྱིད་སྡུག་ཚོགས་པ་ལ་ལབ་ཀྱི་ཡོད། ལི་ཐང་སྐྱིད་སྡུག་ཚོགས་པ་དེ། མིང་དང་དོན་མཐུན་པའི་སྐྱིད་སྡུག་ཚོགས་པ་ཡིན་ན། ད་ཨ་འབྲུག་ཚེ་བརྟན་རྒྱབ་ལ་བཞེངས་དགོས་ཀྱི་རེད། ཨ་འབྲུག་ཚེ་བརྟན་ལ་རྒྱབ་སྐྱོར་སྤྲད་དགོས་ཀྱི་རེད། ཨ་འབྲུག་ཚེ་བརྟན་དཔེར་ན་ཅིག་ད་ལྟ་དཔེར་ན། འབྲས་སྤུངས་སྒོ་མང་གི་དཔེར་ན་སྐྱིད་སྡུག་ནང་ལ་ཞུགས་བཅུག་ན་རེད་མ་ཞུགས་དེ་ལ་ཁྱད་པར་ཡོད་མ་རེད། ཁོང་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས་ཕུད་ཡ་བྱོས་ར། དེ་ལ་དཔང་རྟགས་ར་སྤྲོད་ཁྱེར་ཤོག་འོ་དེ་དཔང་རྟགས་ར་སྤྲོད་ཁྱེར་ཤོག་འོ་དེ་ལབ་ཡ་ཆེད་དུ་བཞེངས་ཤོག་ལབ་པ་མ་གཏོགས། ཨ་འབྲུག་ཚེ་བརྟན་སླར་ཡང་དཔེར་ན་ཅིག་སྒོ་མང་གྲྭ་ཚང་ནང་དུ་ཞུགས་ཐུབ་ཡ་ཆེད་དུ་དེ་བྱེད་ལབ་ཡ་མ་རེད། གྲྭ་ཚང་དེ་ནང་ཞུགས་པ་ལས་ཀྱང་མ་ཞུགས་ན་ཡག་འདུག་བ། ཇི་སྲིད་དུ་དཔེར་ན་ཨ་མདོ་དང་དབུས་གཙང་གི་དཔེར་ན་མཁན་པོ་གི་མཁན་མིང་ཙམ་འཛིན་པའི་རེད་བ། འོ་བླ་རྒན་དེ་ཚོས་དཔེར་ན་ཇི་སྲིད་དུ་དཔེར་ན་སྒོ་མང་གྲྭ་ཚང་ནང་དུ་ཡོད་པ་དེ་སྲིད་དུ་ཨ་འབྲུག་ཚེ་བརྟན་མ་བཞུགས་ན་དྲག་གི་མ་གཏོགས། ཉི་མ་གཅིག་ཁོང་ཚོ་ཡིས་གྲོགས་རིན་པོ་ལྐོག་གསོད་བཏང་གི་རེད་ད། གྲོགས་རིན་པོ་ལྐོག་གསོད་བཏང་གི་རེད། བཏང་ཐག་ཆོད་བཏང་གི་རེད། ཡིད་ཆེས་བྱས་ཡོད་མ་རེད་ད། གྲོགས་རིན་པོ་ཡོད་མ་རེད། དེ་སོང་ཙང་ད་ལྟ་མ་བཞུགས་ན་ཡག་ཡོད་རེད། ཡིན་ན་ཡང་ཁོང་ད་ག་ས་དཔེར་ན་ཅིག་མི་དཀར་པོ་ལ་ཞྭ་ནག་པོ་གཡོགས་བྱས་ན་མ་རེད། སྤྱི་ཚོགས་ནང་མ་བྱས་ཡ་དཔེར་ན་དགོན་པའི་གྲྭ་ཚང་ནང་སྐྱིད་སྡུག་ནང་མ་ཕེབས་པའི་སྐབས་སུ། ང་འདྲ་བོ་ཅིག་ལི་ཐང་ཚོགས་པའི་ནང་དུ་ཡོད། སྐྱིད་སྡུག་ཚོགས་པའི་ནང་དུ་དཔེར་ན་ཅིག་ཚོགས་གཙོ་འདྲ་བོ་ཡིན་ན་ངས་གྲོགས་རིན་པོ་ལ་སོ། ལི་ཐང་གི་མི་ཚང་མ་ད་ཡར་ཚུར་སྤུངས་ས་རེད་ད། ད་ང་རང་ཚོ་དངོས་གནས་ཁོ་རང་ལངས་ཡག་གི་དུས་ཚོད་སླེབས་ཤག་ང་ཚོ་གི་དགེ་བའི་བཤེས་གཉེན་ཆེན་པོ། ཨ་འབྲུག་ཚེ་བརྟན་གྱི་སྤྱི་བཏང་ཁོ་རང་ད་ཅིག་བོད་མི་རིགས་ཀྱི་དོན་དག་དངོས་གནས་ཕྱག་ལས་གནང་དགོས། དེའི་ནང་ནས་སོ་སོ་ལུང་ཚན་དེ་ད་ཅིག་ག་ལ་ལི་ཐང་ཡིན་པའི་རྒྱུ་མཚན་ལི་ཐང་གི་ཚོགས་པ་ལི་ཐང་གི་མི་མང་དེ་ཚོ་སྤོབས་པ་སྐྱེ་དགོས་ཡ་དངོས་གནས་ཁོ་རང་ཅིག་དགའ་དགོས་ཡ་སྒང་ནས་ཕྱག་ལས་གནང་གི་ཡོད་ར། ལི་ཐང་གི་ཚོགས་པ་ལ་དཔེར་ན་ཅིག་ཆེ་མཐོང་སྤྲད་དགོས་ཡ་གི་དཔེར་ན་རེད་བ། ད་ལྟ་ལི་ཐང་རེད་ལབ་དུས་སྔོན་མ་ཅིག་སྲིད་ཟུར་མཆོག་ཡིན་ན་རེད། སྲིད་ཟུར་མཆོག་ཕ་ཡུལ་ཡིན་པའི་ལི་ཐང་ཡིན་པའི་རྒྱུ་མཚན། དེ་ནི་དཔེར་ན་སྤྱིར་བཏང་ཁོ་རང་དེ་ལི་ཐང་ཡིན་པའི་རྒྱུ་མཚན་མ་རེད་དེ། ལི་ཐང་ལ་སོ་སོ་གི་ལུང་ཚན་ནང་དུ་ཡོད་པའི་མི་གཅིག་གིས་དངོས་གནས་ཁོ་རང་སྤྱི་ཚོགས་ལ་དཔེར་ན་ཞབས་ཕྱི་ཡག་པོ་ཞུ། སྤྱི་ཚོགས་ནང་ལ་བྱས་རྗེས་བཞག་པའི་སྐབས་སུ་དེ་དང་ལུང་ཚན་གཅིག་པ་མི་དེ་ཚོ་ཚང་མ་གཅིག་རྒྱུན་ནས་དངོས་གནས་སོ་སོར་གཅིག་སྤོབས་པ་སྐྱེ་དགོས་ཡ། ཨོ་ད་དངོས་གནས་ཁོ་རང་ཅིག་སོ་སོ་བོད་རིགས་སྤུན་ཟླ་ལ་དངོས་གནས་ཅིག་ཕྱག་ལས་གནང་། བོད་རིགས་སྤུན་ཟླ་ལ་དངོས་གནས་ཁོ་རང་ཅིག་ཞབས་ཕྱི་ཞུ་མཁན་གྱི་མི་ཡག་པོ་དེ་འདྲ་ཅིག་ང་ཚོ་ལུང་ཚན་ནང་ཐོན་འདུག་སྤོབས་པ་སྐྱེ་དགོས་ཡ་ཅིག་འདུག་བསམ་ཚར་རུང་དེ་འདྲ་སྔོན་མ་བྱུང་ཡོད་རེད། དྲང་པོ་ཡིན། ཨ་འབྲུག་ཚེ་བརྟན་འདྲ་བོ་མཆོག་ཡིན་ན། སྤྱི་འཐུས་གྲོས་ཚོགས་ནང་ལ་བཀའ་མོལ་གསུངས་པའི་སྐབས་སུ་ན་ཉེ་རིང་ཆགས་སྡང་མེད་པའི་སྒོ་རྒྱུ་གཞུང་ཆགས་སྡང་མེད་པའི་སྒོ་ནས། དེ་སོགས་དེ་གསུངས་པའི་སྐབས་སུ་ཡང་། ལི་ཐང་གི་དཔེར་ན་སྐྱིད་སྡུག་ནང་དུ་ཡོད་པའི་མི་ཚོ་དང་ཅིག་དགའ་སྣང་དང་སྤྲོ་སྣང་བྱེད་དགོས་ར། ད་ཁོང་ལ་དཔེར་ན་སྐུ་ངལ་འཕྲད་བསྡད་པའི་སྐབས་སུ། ལི་ཐང་སྐྱིད་སྡུག་ཚོགས་པ་དེ་ཁ་བཙུམ་བསྡད་ན་ངས་རྩ་བ་ཉིད་ནས་ཁོ་རང་འགྲིག་གི་མ་རེད་ཟེར་ལབ་ཡིན་ད་ཇོ་རིན་པོ་ཡིན། ཨེ་ནས་ལི་ཐང་སྐྱིད་སྡུག་ཚོགས་པ་ཡོད་མེད་ཡོད་མ་རེད། ཁྱོད་རང་ཚོ་སྐྱིད་སྡུག་ཚོགས་པ་ལབ་མཁན་དེ་སྤྱི་ཚོགས་ཁ་བྲལ་བཏང་ཡས་གཅིག་པོ་ཆེད་དུ་བཙུགས་ཀྱི་རེད་མ་གཏོགས་དེ་ཡོད་མེད་ལ་ངས་དགེ་མཚན་རྩ་བ་ཉིད་ནས་ཡོད་མ་རེད་ཟེར་ལབ་ཡིན།